ད་ཐོག་མ་དེ་ད་ལྟ་ཨ་ནི་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་མི་མང་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་སྤྱི་དང་། ལྷག་པར་དུ་ཨ་ནི་གཞོན་སྐྱེས་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་ཡུལ་དུས་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་རིང་དེ་སྔར་རྒྱུན་ནང་བཞིན་བྱས་བྱས་ཨ་ནི་ནང་ཆོས་ངོ་སྤྲོད་རྒྱས་པ་ཞུ་ཡ་རེད། འདི་གཙོ་བོ་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ངོ་སྤྲོད་བྱས་རེད། དེ་ཡིན་པ་ཡིན་དུས་ཚང་མས་ཨ་ནི་གཅིག་གི་ཐོག་མ་དེ་ཀུན་སློང་མདོར་བསྡུས་ཅིག་བརྗོད་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། འོ་ལགས་སོ། འོ་ཡ། ད་ང་རང་ཚོ་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས་ད་དངོས་གཞི་ཨ་ནི་ནང་ཆོས་ངོ་སྤྲོད་ཨ་ནི་ཞུས་པ་ལ། ད་ད་རིང་གི་ང་ཚོའི་བརྗོད་གཞི་དེ་ག་རེ་ཆགས་དགོས་ལབ་ན། ད་རིང་ང་རང་ཚོ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ནང་ཆོས་ངོ་སྤྲོད་བྱེད་ཉིན་བདུན་པ་ཆགས་ཀྱི་ཡོད་རེད། ད་ཉིན་བདུན་པའི་གི་བརྗོད་གཞི་དེ་ནང་ལ་ཨ་ནི་ཁ་སང་ང་རང་ཚོ་ས་བཅད་ནང་བཞིན་བྱས་ན་ཨ་ནི་སྔོན་འགྲོའི་ཆོས་ཨ་ནི་ལྔ་པ་དང་དྲུག་པ་བྱས། ད་སྔོན་འགྲོའི་ཆོས་ལྔ་པ་དེ་གྲོགས་ངན་སྤོང་བ་དེ་རེད། དྲུག་པ་དེ་གྲོགས་བཟང་ངམ་དགེ་བའི་བཤེས་གཉེན་བསྟེན་པ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རིང་དེ་གཙོ་བོ་གྲོགས་ངན་སྤོང་བ་དང་གྲོགས་བཟང་ངམ་དགེ་བའི་བཤེས་གཉེན་བསྟེན་པ་ཟེར་ད་བསྟེན་ཚུལ་ད་དེ་བརྗོད་གཞི་གཙོ་བོ་དེ་རེད། ད་དེ་ལ་ཡ་ཨ་ནི་སྔོན་ལ་ཨ་ནི་ལྔ་པ་གྲོགས་ངན་སྤོང་བ་དེ་སྔོན་ལ་ཡ་ཞུ་གི་ཡིན། ད་གྲོགས་ངན་སྤོང་བ་ཟེར་ཡ་དེ་གི་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མའི་རྩ་ཚིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཅེས་གསུངས་བྱས་ནས། འོ་ད་དེ་ཨ་ནི་རྩ་ཚིག་འདི་དེ་བྱས། ད་རྩ་ཚིག་འདི་གི་གྲོགས་ངན་སྤོང་བ་འདི་གསུང་གི་ཡོད་ཙང་། ད་ངས་མར་འགྲེལ་བཤད་རྒྱག་དུས་ས་བཅད་གསུམ། འདི་ལ་གསུམ། མདོར་བསྟན་པ་དང་རྒྱས་པར་བཤད་པ། དོན་བསྡུ་བ་བྱས་ནས་ཨ་ནི་གསུམ་ཡིན་པ་རེད། ད་དེ་ལ་ཨ་ལས་སྔོན་ལ་ཡ་ཁ་སང་ང་རང་ཚོའི་ཅིག་གི་བདུན་ཕྲག་སྔ་མའི་སྐབས་ལ་ཡ་ཨ་ནི་ཁྲིད་ཟིན་པ་འདི་གཙོ་བོ་ཨ་ནི་ཅིག་གི་ད་ཨ་ནི་འཆི་བ་མི་རྟག་པ་བསམ་པའི་ཐོག་ནས་ཨ་ནི་ཅིག་གི་ད་སངས་རྒྱས་ཀྱི་ཆོས་ཨ་ནི་ད་བྱེད་ཡ་གཅིག་དང་། དེ་ཡང་ད་ལྟ་ཉིད་ནས་ཆོས་བྱེད་དགོས་ཀྱི་ཡོད་པ། དེ་ཡང་སྤུས་དག་པོ་ཅིག་ཡོང་དགོས་པ་ཡིན་དུས་ཨ་ནི་ཅིག་གི་གཙོ་བོ་ཨ་ནི་ཅིག་གི་ད་ཚེ་འདི་ལ་ཞེན་པའི་ཨ་ནི་ཆགས་ཞེན་སྤང་དགོས་ཡ། གང་ལྟར་ཚེ་འདི་ལ་ཞེན་པའི་ཆགས་ཞེན་སྤངས་པའི་ཐོག་ནས་ཨ་ནི་ཆོས་རྣམ་དག་བྱེད་དགོས་ཀྱི་རེད་ཟེར་ཡ་དེ་ཨ་ནི་སྔར་བསྟན་པའི་དོན་བསྡུ་དེ་དེ་བྱས། ད་ད་རིང་ང་རང་ཚོ་དེ། ད་རིང་ང་རང་ཚོ་འདི་གྲོགས་ངན་སྤོང་བ་འདི་ཁ་ཐུག་ལ་མདོར་བསྟན་རྒྱས་བཤད་ དོན་བསྡུ་གསུམ་གྱི་ནང་ནས་དང་པོ་མདོར་བསྟན་པ་དེ་མར་ཞུ་རྒྱུ་བྱས། ད་ངས་དེ་ད་ལན་གྱི་ནང་ཆོས་ངོ་སྤྲོད་དེ་སྤུས་དག་པོ་ཅིག་ཡོང་ཡ་ཐོག་ནས་ཞུ་གི་ཡོད་པ་ཡིན་དུས། ད་ས་བཅད་ཁོ་རང་མདོར་བསྟན་རྒྱས་བཤད་དོན་བསྡུ་བརྗོད་གཞི་རེ་རེ་ལ་ཡ་ཨ་ནི་དེ་བཞག་ནས་ཞུ་གི་ཡོད་རེད། ད་དེ་ལ་ཡ་མདོར་བསྟན་གྱི་སྐབས་སུ་ག་རེ་ཞུ་འདོད་འདུག་ཟེར་བ་ཡིན་ན། ད་ཁ་སང་ཞུ་བ་ནང་བཞིན་གཞུང་གོང་འོག་འབྲི་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་དང་པོ་དེ་ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་དགོས་རེད་གཅིག་གསུངས། གཉིས་པ་དེ་ལ་ཕ་ཡུལ་སྤང་དགོས་རེད་བྱས་ནས་འདི་གསུངས། གསུམ་པ་དེ་ལ་དབེན་པ་བསྟེན་དགོས་རེད་བྱས་ནས་གསུངས། དེའི་གཞུག་གུ་དེ་ལ་ཡ་ཨ་ནི་ཚེ་འདི་ལ་ཡ་ཨ་ནི་ཞེན་ཆགས་སྤངས་པའི་ཐོག་ནས་ཨ་ནི་ཆོས་བྱེད་དགོས་རེད་གསུངས་པ་རེད་བ། ད་འདི་བཟོ་དུས་བསམ་བློའི་ནང་ལ་ང་རང་ཚོ་ཆོས་ཆོས་ལབ་ཡ་དེ་བསམ་བློའི་ནང་ལ་ཨ་ནི་ཅིག་གི་ད་བསམ་བློ་སྡུག་ག་དེ་གི་དེ་ཉུང་དུ་བཏང་ནས་བསམ་བློ་བཟང་པོ་དེ་གི་དེ་ཨ་ནི་སྐྱེ་ཡག་གི་གོ་རིམ་འགྲིག་ཡོང་གི་ཡོད་རེད་བ། བསམ་བློ་ཁོ་རང་ནང་ལ་ཡ་འགྱུར་བ་གཏང་གི་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཁ་སང་ང་རང་ཚོའི་བསམ་བློའི་ནང་ལ་ཡ་ཨ་ནི་ཅིག་མིའི་ལུས་རྟེན་མིའི་ལུས་དེ་འདྲས་ཅིག་ཐོབ། ཨ་ནི་དལ་འབྱོར་ཚང་བའི་མིའི་ལུས་དེ་འདྲས་ཅིག་ཐོབ་ནས་འཕྲོ་བརླག་བཏང་ཡག་གི་བསམ་བློ་ངན་པ་དེ་བཀག་ནས། ཨ་ནི་ཨོ་ད་མི་ལུས་དེ་འདྲས་དང་དལ་འབྱོར་ཚང་བའི་རྟེན་བཟང་པོ་དེ་འདྲས་ཐོབ་ཡག་ཁག་པོ་རེད། དེ་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། ཨ་ནི་དེའི་རྟེན་ལ་སྙིང་པོ་ལེན་ཐུབ་པ་བྱེད་དགོས་རེད། དེ་ཡང་ཐོས་བསམ་སྒོམ་གསུམ་བྱས་ནས་སྙིང་པོ་ལེན་དགོས་ཟེར་ཡག་གི་བསམ་བློ་ཡག་པོ་ཅིག་སྐྱེ་རུ་བཅུག་རོགས་ཨ་ཁ་སང་དེ། ད་དེ་འདྲའི་གི་བསམ་བློ་དེའི་སྒང་ནས་ཆོས་ཡག་པོ་ཅིག་བྱེད་ག་འགྲོ་ཡོང་དུས་ཆོས་བྱེད་ག་འགྲོ་ཡོང་དུས་བར་ཆད་གཙོ་བོ་དུག་གསུམ་ཉོན་མོངས་འདི་གིས་བྱེད་ཀྱི་ཡོད་པ་དང་། དུག་གསུམ་ཉོན་མོངས་ལ་ཁ་ཐུག་ཁ་གཏད་བཅག་ཐུབ་ཀྱི་མེད་པ་ཡིན་དུས་ཁོ་གང་ལས་སྐྱེ་ས་གི་ཕ་ཡུལ་དེ་ཨ་ནི་ཅིག་སྤང་དགོས་ཡ་ཅིག་ཨ་ནི་ཅིག་གིས་ཐུབ་ན་ཕ་ཡུལ་སྤང་། གལ་ཏེ་མ་ཐུབ་ན་ཕ་ཡུལ་ལ་ཞེན་ཆགས་ཆུང་ཆུང་བྱེད་དགོས་ཡ་ཅིག་དེའི་བསམ་བློ་ནང་ལ་སླེབས་སོང་ཨ། ད་ཡང་བསམ་བློ་འདི་ནས་ཡར་རྒྱས་ཕྱིན་རྗེས་ད་ཕ་ཡུལ་སྤངས་ན་ག་བར་འགྲོ་དགོས་རེད་ཟེར་དུས་ཨ་ནི་དབེན་པ་བསྟེན་ཐུབ་མཁན་ཡིན་ན་དབེན་པ་དངོས་སུ་བསྟེན། བསྟེན་མ་ཐུབ་ན་སྨོན་ལམ་ཚུན་ཆད་བརྒྱབ་ནས་རང་རང་སོ་སོའི་ཁང་པའི་ནང་གི་མཆོད་ཁང་དེ་ཚོ་བྲལ་ཏེ་ཆོས་སྒྲུབ་ས་གི་ཨ་ནི་ཆོས་སྒྲུབ་ཁང་ཡིན་བསམ་ནས་ཉམས་ལེན་བྱེད་ཡ་གི་བསམ་གཏོང་སྟངས་གཅིག་བསླབ་སོང་ཨ། དེ་བསམ་བློ་ཡར་རྒྱས་འགྲོ་དགོས་རེད་བ་ད། དམ་པའི་ཁ་ས་དེ་དབེན་པ་བསྟེན་པའི་ཁ་ཐུག་དེ། ད་དེ་ནི་འདི་གཞུག་གུ་དེ་ལ་ཡ། ད་སོ་སོ་དབེན་པ་དངོས་སུ་བསྟེན་པ་ཡིན་ན་ཡང་འདྲ། སོ་སོ་གང་དུ་སྡོད་སའི་གི་ཁང་པའི་གི་མཆོད་ཁང་ནང་ལ་ཨ་ནི་ཆོས་བྱེད་པ་ཡིན་ན་ཡང་འདྲ། གང་ལྟར་ཆོས་དེ་རྣམ་པར་དག་པ་ཅིག་བྱེད་དགོས་པ་ཡིན་དུས། ཚེ་འདི་ལ་ཞེན་པའི་ཞེན་པ་དེ་སྤངས་ནས་ཕྱི་མ་དོན་གཉེར་གྱི་བསམ་པ་དང་འབྲེལ་ནས་ཆོས་བྱེད་དགོས་པ་ཡིན་པ་ཡིན་ཙང་། ཨ་ནི་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཟེར་ནས། ཆོས་རྣམ་པར་དག་པ་ཅིག་ལ་འགྲོ་ཡག་གི་ཨ་ནི་ཐབས་ལམ་ཅིག་བསླབ་སོང་ཨ། རེད་བ། ད་འདི་བྱེད་དུས་ཙམ་པ་ད་སེམས་ནང་ལ་ཐག་ཆོད་རེད། ད་ཡིན་ན་ངེད་ཀྱིས་དལ་བའི་རྟེན་ལ་ཆོས་རྣམ་པར་དག་པ་ཅིག་བྱེད་བསམ་པའི་བསམ་བློ་དེ་འཁོར་ནས་ད་ཆོས་བྱེད་ཡ་དེ་ཡང་ད་ལྟ་ཉིད་ནས་བྱེད་ཀྱི་ཡིན་ཟེར་མི་རྟག་པ་བསམ་བློ་བཏང་ནས་འཆི་བ་མི་བསམ་ནས་ད་ལྟ་རང་བྱེད་ཀྱི་ཡིན་ཟེར་ཐག་ཆོད་ཚར། ད་ཆོས་བྱེད་ཡ་ཐག་ཆོད་པ་ཡིན་དུས་ད་ཆོས་བྱེད་ཡ་ཐག་བཅད་པ་ཡིན་དང་ད་ཆོས་ག་འདྲས་བྱེད་ག་ཟེར་དུས། ད་ཆོས་བྱེད་སྟངས་དེ་ལ་གཉིས་རེད། གཅིག་དེ་ག་རེ། སོ་སོ་གི་དཔེ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་མྱོང་ཡོད་པ་གདེང་ཚོད་ཡོད་པ། གཞན་ལ་རག་མ་ལས་པའི་ཐོག་ནས་བྱེད་ཡ་ཡིན་ན་ནི་རང་སྟོབས་ཀྱི་ཆོས་བྱེད་ཡ་རེད་བ། ད་ལས་དང་པོ་བ་ཅིག་ཆོས་དང་པོ་ཆོས་བྱེད་ཡ་གི་བསམ་བློ་དཔེ་ཡག་པོ་ཅིག་འཁོར་བ་ཡིན་ན་ཡང་ད་ལྟ་ནས་ཆོས་བྱེད་དགོས་བསམ་པའི་བསམ་བློ་རྣམ་དག་ཅིག་སྐྱེས་ན་ཡང་། ཆོས་བྱེད་ག་འགྲོ་དུས་ཙམ་པ་ཨ་ནི་ཨ་ལས་སྒོམ་རྒྱག་ཡ་ཕར་བཞག་ནས། ཆོས་ལ་སྒོམ་པའི་ཡོན་ཏན་ཕར་བཞག་ནས་བསམ་པའི་ཡོན་ཏན་ཡང་མེད་པ། བསམ་པའི་ཡོན་ཏན་ཕར་བཞག་ནས་ཐོས་པའི་ཡོན་ཏན་ཡང་མེད་པ། དེ་འདྲའི་གི་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་རང་ལ་ཡ་ཨ་ནི་མེད་པ། དེ་འདྲའི་ཅིག་གིས་ལས་དང་པོ་བ་ཅིག་གིས་ཆོས་བྱེད་དུས། རང་སྟོབས་ཀྱིས་མ་ཡིན་པ་གཞན་སྟོབས་ཀྱིས་ཆོས་བྱེད་དགོས་རེད། གཞན་ལ་བརྟེན་ནས་ཆོས་བྱེད་དགོས་རེད། ད་གཞན་ལ་བརྟེན་ནས་ཆོས་བྱེད་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ཅིག་བོད་ཀྱི་བླ་མ་སྔ་མ་རྣམས་ཀྱིས་དང་པོ་བླ་མ་བླ་མར་བསྟེན། བར་དུ་དཔེ་ཆ་བླ་མར་བསྟེན། ཐ་མ་རང་སེམས་བླ་མར་བསྟེན་གསུངས་རོགས། ད་དེ་འདྲ་ཡིན་པ་ཡིན་དུས་ད་བླ་མ་ཅིག་བསྟེན་དགོས་ཀྱི་འདུག་བ། ད་དེ་གཞན་ཅིག་བསྟེན་ག་འགྲོ་ཡོང་དུས་ད་གཞན་ཞིག་ལ་བརྟེན་ནས་ཆོས་བྱེད་དགོས་པ་ཡིན་དུས་ལས་དང་པོ་བའི་ཟེར་གོ་ད། རེད་བ། ད་ལྟ་ང་རང་ཚོ་ཆོས་གསན་མཁན་ནང་ལ་སྤྱིར་བཏང་མི་མང་ཡིན་ན་འདྲ་གཞོན་སྐྱེས་མང་པོ་ཅིག་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཞེ་པོ་ཅིག་ད་ལྟ་མེད་པ་ཡིན་དུས། ད་ཆོས་ལ་ཐོས་བསམ་གྱི་ཡོན་ཏན་ཅིག་སྐྱེ་དགོས་པ་ཡིན་ཙང་ད་ ད་གཞན་ཞིག་ལ་བལྟས་ནས། དཔེར་ན་ང་རང་ཚོ་སློབ་གྲྭ་འགྲིམ་མཁན་གྱི་སྤུ་གུ་འདི་ཚོ་ཡིན་ན། སློབ་གྲྭ་འགྲིམ་ཚར་མཁན་ཡིན་ན་ཡང་སྔ་མ་སྤུ་གུ་སྐབས་སུ་རང་སྟོབས་ཀྱི་ཡོན་ཏན་དེང་དུས་ཀྱི་ཤེས་ཡོན་རང་སྟོབས་ཀྱིས་མེད་པ་ཡིན་དུས། རང་ལ་མེད་པ་ཡིན་དུས། དེ་ཐོབ་པའི་ཆེད་དུ་སློབ་གྲྭ་ཕྱིན་ནས་དགེ་རྒན་བསྟེན་ནས་སྦྱངས་པ་རེད་བ། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཆོས་ཀྱི་ལུང་རྟོགས་ཀྱི་ཡོན་ཏན་འདི་ཚོ་རང་ལ་ཐོབ་ཡག་གི་ཆེད་དུ། ལས་དང་པོ་བ་གཅིག་གིས་དང་པོ་ནང་ཆོས་ལ་ཞུགས་མཁན་གཅིག་གིས་གཞན་གཅིག་ལ་མ་བརྟེན་ན་ཡོང་གི་ཡོད་མ་རེད། གཞན་ཞིག་ལ་བརྟེན་དགོས་རེད། ད་འོ་ན་གཞན་ཞིག་ལ་བརྟེན་དགོས་དུས་ཉེན་ཁ་ཞེ་པོ་ཅིག་ཡོད་རེད། བརྟེན་ས་དེ་ཨ་ནི་སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་ཅིག་བསྟེན་པ་ཡིན་ན། ད་དཔེ་མ་སྲིད་ཀྱི་ནོར་འཁྲུལ་ཆེན་པོ་ཆགས་འགྲོ་གི་རེད། གྱོང་ཆེན་པོ་ཞིག་རག་གི་རེད། བརྟེན་ས་དེ་དགེ་བའི་བཤེས་གཉེན། གྲོགས་བཟང་པོ་དགེ་བའི་བཤེས་གཉེན་ཅིག་བསྟེན་ཐུབ་པ་ཡིན་ན། ཆོས་ནས་གསུངས་པའི་གྲོགས་བཟང་པོ་དགེ་བའི་བཤེས་གཉེན་བསྟེན་ཐུབ་ན། ད་ཡང་སོ་སོ་ལ་ཡ་ཁེ་ཕན་ཆེན་པོ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་། རྒྱལ་སྲས་ལག་ལེན་སོ་བདུན་མའི་སྐབས་སུ། ལས་དང་པོ་བ་གཅིག་གིས་ཆོས་ཡག་པོ་བྱེད་དགོས་བསམ་པའི་བསམ་བློ་དེ་ཁུར་ཡོང་དུས། ཁྱོད་རང་ཆོས་བྱེད་གར་འགྲོ་དུས་གཞན་ཞིག་ལ་བརྟེན་དགོས་རེད། བརྟེན་ས་དེ་མ་ནོར་བ་བྱེད་ཨ། གྲོགས་པོ་ངན་པ་དང་མི་དགེ་བའི་བཤེས་གཉེན་མ་བསྟེན་ཨ་ཟེར་ནས་བསླབ་བྱ་དང་པོ་འདི་སྐྱོན་གྱི་འདུག་བ། དཔེ་ཡག་པོ་རེད་བ་ད། འོ་ནས་དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་འདི་གི་ངས་མདོར་བསྟན་སྐབས་ལ་ག་རེ་ཟེར་དགོས་ལབ་ན། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་བསྟེན་རྒྱུ་ཡོད་མ་རེད། སྤོང་དགོས་རེད། འདི་སྤོང་དགོས་པ་དེ་ལ་ཨ་ནི། མི་དགེ་བའི་བཤེས་གཉེན་ཟེར་མཁན་དེ་ག་འདྲ་ཅིག་ལ། སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་པའི་རྒྱུ་མཚན་གསུངས་པའི་ཐོག་ནས་ཨ་ནི་སྤོང་དགོས་རེད་ཟེར་གསུང་གི་ཡོད་རེད། འོ་ད་དེ་མདོར་བསྟན་ཡིན་ད། རེད་བ། ད་དེ་ལ་ས་བཅད་གཉིས་པ་དེ་རྒྱས་པར་བཤད་པ་དེ་ཞུས་པ་ཡིན་པ་ཡིན་ན། ད་དེ་ལ་ཚིག་འགྲེལ་དང་དོན་འགྲེལ་གཉིས། ད་འདི་གི་དང་པོ་ཚིག་འགྲེལ་དེ་ཞུས་པ་ཡིན་ན། ད་ཁྱེད་རང་ཚོ་རྩ་ཚིག་འདི་རྩ་བ་གཟིགས་ཤོག་ཨ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཡོང་དུས། གང་དང་ཞེས་པའི་གང་སྒྲ་དེ་སྤྱི་སྒྲ་བྱེ་བྲག་ལ་འཇུག་པ་རེད་བ། ང་རང་ཚོ་སློབ་གྲྭ་འགྲིམ་མྱོང་བ་ཡིན་ན། བོད་ཡིག་ཏོག་ཙམ་སྦྱངས་ཡོད་ན། ལེགས་བཤད་ལྗོན་དབང་ནང་ལ་སྤྱི་སྤྱི་སུ་གང་སྤྱི་སྒྲ་སྟེ། འོ་ད་དེ་གང་སྒྲ་དེ་སྤྱི་སྒྲ་བྱེ་བྲག་སྤྱི་སྒྲ་ཡིན་པ་ལ་བྱེ་བྲག་ལ་འཇུག་པ། ག་བ་འཇུག་དགོས་རེད་ཟེར་དུས་གྲོགས་ངན་སྤོང་བ་ལ་ཡིན་ཙང་གྲོགས་ངན་པ། ཨ་ནི་གྲོགས་ངན་པ་དེ་ལ་འཇུག་དགོས་རེད། དེ་ཡིན་དུས་གང་དང་འགྲོགས་ན་ཟེར་དུས་གྲོགས་ངན་པ་གང་དང་འགྲོགས་པ་ཡིན་ན་ཟེར། གྲོགས་ངན་པ་གང་དང་འགྲོགས་པ་ཡིན་ན། ཡང་ན་ནི་སྐྱེས་བུ་གང་དང་འགྲོགས་པ་ཡིན་ན་འདུག་ལབ་ན་འགྲིག་གི་རེད། ཡང་གང་དང་འགྲོགས་པ་ཡིན་ན། ད་འགྲོགས་ཟེར་དུས་ཙམ་པ་མཐུན་པོ་བྱས། ཕར་ཚུར་སྐད་ཆ་བཤད་རེས་ཙམ་མ་ཡིན་པ། ཨ་ནི་བསམ་བློ་མཐུན་པའི་ཐོག་ནས་གཅིག་གིས་གཅིག་ལ་ཡ་ད་གང་ལྟར་ཅིག་ང་ཚོ་མ་སོང་ན། ཅིག་བྱམས་བརྩེ་གི་ཐོག་ནས་ལམ་སྟོན་བྱེད་རོགས། ཕར་ཚུར་རོགས་པ་བྱེད་ཅིག་ཡོད་རེད། འོ་ད་དེ་དེ་འདྲའི་གི་ཐོག་ནས་ཕར་ཚུར་འགྲོགས་པ། གང་དང་འགྲོགས་ན། སྐྱེས་བུ་གང་དང་འགྲོགས་ན། འོ་ད་ག་རེ་ཆགས་རེད། འོ། དེ་མཉམ་དུ་སྐྱེས་བུ་གང་དང་འགྲོགས་ཡོང་དུས་དེ་མཉམ་དུ་འགྲོགས་པ་ཙམ་ལ་བརྟེན་ནས། དུག་གསུམ་འཕེལ་འགྱུར་ཞིང་ཟེར་དུས། སོ་སོའི་སེམས་ནང་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཨ་ནི་དུག་གསུམ་གྱི་བསམ་བློ་ངན་པ་ཨ་ནི་ཡ་ཆེ་རུ་ཆེ་རུ་ཆེ་རུ་ཕར་འགྲོ་ཡ། འཕེལ་རྒྱས་འགྲོ་ཡ། འོ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། དེ་ཨང་ཀི་གཅིག་བྲིས་ནས་སྐྱོན་ཆ་དང་པོ། སྐྱོན་གཉིས་པ། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ་ཟེར་དུས་ཨང་ཀི་གཉིས་པ་བྲིས་ནས། འོ་ད་དེ་འདྲའི་གི་གྲོགས་པོ་དེ་དང་མཉམ་དུ་འགྲོགས་ཡོང་དུས། དང་གི་སྐྱོན་གྱི་ཆ་ནས་དུག་གསུམ་ཉོན་མོངས་ཡ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་བ་མ་ཟད། ད་དུང་ཨ་ནི་སོ་སོ་ལ་ཡ་ཡོན་ཏན། ཐོས་པའི་ཡོན་ཏན། བསམ་པའི་ཡོན་ཏན། སྒོམ་པའི་ཡོན་ཏན་ཅིག་ཡོང་བ་དེ། ཐོས་བསམ་སྒོམ་པའི་བྱ་བ་ལ་བརྟེན་ནས་ཡོང་དགོས་རེད་བ། དེ་འདྲའི་གི་ཐོས་བསམ་སྒོམ་པའི་བྱ་བ་སོ་སོ་པས་སྔར་ནས་ཅིག་ག་ས་སྔར་མ་བྱས་པ་ཅིག་ཐོག་མར་བྱེད་ག་འགྲོ་ཡོང་དུས་ཡང་ཨ་ནི་བར་ཆད་བྱེད་མཁན། སྔར་ཅུང་ཟད་བྱས་ནས་འགྲོ་བསྡད་པའི་སྐབས་ལ་ཡང་ཨ་ནི་བྱེད་རུ་མ་བཅུག་ཐོས་བསམ་སྒོམ་པའི་བྱ་བ་ཐམས་ཅད་ལ་ཨ་ནི་ཅིག་ག་ཟེར་དགོས་རེད། ཨ་ནི་ཡར་རྒྱས་འགྲོ་ཡ་ལ་གེགས་བྱས་པ། མདོར་བསྡུ་ན་ཐོས་བསམ་སྒོམ་པའི་བྱ་བ་ཡོན་ཏན་བཟང་པོ་དེ་གས་དེ་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་འགྲོ་བ་ལ་གེགས། ག་ས་མ་སྐྱེས་པ་སྐྱེས་པ་ལ་གེགས་བྱས་པ། སྐྱེས་པ་གོང་འཕེལ་དུ་གཏོང་བ་ལ་གེགས་བྱས་པའི་ཐོག་ནས་ཉམས་པར་བྱེད་མཁན། དེ་འདྲའི་དེ་སྐྱོན་གཉིས་པ་རེད། འོ་ད་དེ་རེད། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ་བྱས་ནས་གཉིས་བྱས། གཞན་ཡང་བྱམས་དང་སྙིང་རྗེ་མེད་པར་འགྱུར་བྱས་པས་གསུངས་ནས། སྐྱོན་གསུམ་པ་འདི་ག་རེ་ལབ་པ་ཡིན་ན། འོ། བྱམས་དང་སྙིང་རྗེ། ང་རང་ཚོ་ལྟོས་དང་ཤེས་རབ་ཡོད་མེད་ལ་མ་ལྟོས་པའི། བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་འགྲོ་བ་སེམས་ཅན་ཅིག་ཡིན་ཚ་ན། འགྲོ་བ་སེམས་ཅན་གྱི་བདེ་སྐྱིད་དེ་གི་རྩ་བ་དེ་ཡ་རབས་སྤྱོད་བཟང་། དེའི་རྩ་བ་བྱམས་བརྩེ་ལ་ཐུག་ཡོད་རེད། དེ་འདྲ་ཡིན་ཙང་བྱམས་དང་སྙིང་རྗེ་ཟེར་ཡ་དེ་འགྲོ་བ་སེམས་ཅན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་པ་དང་། འགྲོ་བ་སེམས་ཅན་ལ་མེད་དུ་མི་རུང་བའི་ཡོན་ཏན་རྩ་ཆེན་པོ་ཅིག་ཡིན་པ་རེད། ད་དེ་འདྲའི་གི་བྱམས་དང་སྙིང་རྗེ་གི་ཡོན་ཏན་འདི་ཚོ་སྔར་ཡོད་པ་དེ་ཡང་མེད་པ་བཟོ་མཁན། འོ་འདུག་སེ་བྱས་ནས་བྱམས་དང་སྙིང་རྗེ་མེད་པར་འགྱུར་བྱས་པས། དེ་འདྲའི་གི་འགྱུར་བར་བྱེད་མཁན་ད་སྐྱོན་གསུམ་གསུངས་སོང་ཨ། འོ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བར་བྱེད་མཁན་དེ་འདྲའི་དེ་ལ་གྲོགས་པོ་ངན་པ་ཟེར་གི་རེད། གྲོགས་ངན་པའི་མཚན་ཉིད་འདི་བཞག་ད། དེ་འདྲའི་གི་གྲོགས་ངན་པ་འདི་ཨ་ནི་རང་གི་ངོས་ནས་སྤོང་བར་བྱེད་དགོས་རེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཡང་ཨ་ནི་གྲོགས་ངན་པ་སྤོང་གི་ཡོད་རེད་ལ་རེད། ད་དེ་སྤོང་གི་ཡོད་པ་དེ་ངས་ཞུ་གི་བྱས། བྱས་ཙང་ཀ་དེ་འདྲའི་གི་གྲོགས་ངན་པ་སྤོང་བར་བྱེད་པ་དེ་རྒྱལ་བའི་སྲས་ཀྱི་ལག་ལེན་ཡིན་པས། ང་རང་ཚོ་ཡིན་ན་ཡང་འོ་དེ་ལག་ལེན་བསྟར་དགོས་རེད་གསུངས་ད། ད་འདི་ཁ་ཐུག་གི་ཚིག་གི་དོན་དག་གྲོགས་ངན་པ་སྤོང་ཟེར་དུས། དཔེར་ན་ང་རང་ཚོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་སྤོང་ཟེར་དུས་བདག་འཛིན་རྦད་མེད་པ་བཟོ་ཡ་རྩ་མེད་བཟོ་ཡ། དེ་ན་གྲོགས་ངན་པ་སྤོང་ཟེར་དུས་རྦད་བསད་གཏུབ་ཨ་ནི་རྦད་ཁོ་ལ་འཁྲུག་པ་རྒྱོབ་དེ་འདྲས་བྱེད་ཟེར་དགོས་པ་མ་རེད། རེད་བ། གྲོགས་ངན་པ་སྤོང་ཞེས་པ་དེ། ལུས་ཀྱི་ཐོག་ནས་ཕར་ཚུར་མཉམ་དུ་འགྲོ་དགོས་པ། ཁ་ལག་ཟ་ཡ་མཉམ་དུ་ཟ་དགོས་ཡ་དེ་འདྲས་ཡོང་སྲིད་པ་རེད། ཡིན་ན་ཡང་བསམ་བློའི་ཐོག་ནས་ངེད་ཀྱི་ཨ་ནི་བསམ་བློ་གཏོང་སྟངས་དང་བྱ་བ་སྤྱོད་པ་གཤིས་ཀ་དེ་ཚོ་གྲོགས་པོ་ངན་པ་འདི་ལ་ཡང་མིག་དཔེ་ལྟ་གི་ལྟ་གི་བྱེད་ཡས་དེ་ངས་བྱེད་ཀྱི་མེད་ད། བྱས་ནས་ཡིད་ཁྱེད་ཤེས་ཀྱི་ཐོག་ནས་ངས་ཅིག་གྲོགས་པོ་ཡིན་ཟེར་ཡ་དེ་ཨ་ནི་སྤང་དགོས་དགོས་པ་རེད། དེ་དོན་དག་དེ་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ་ད་འདི་གི་ཚིག་འགྲེལ་དེ་ཞུས་ཟིན་པ་ཡིན། ད་དོན་འགྲེལ་དེ་ཞུས་པ་ཡིན་པ་ཡིན་ན། ད་དོན་འགྲེལ་དེ་ལ་ད་དངོས་གནས་བྱས་པ་ཡིན་ན། ག་རེ་ཟ་དེ། ང་རང་ཚོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་ག་འདྲ་ག་འདྲ་གནང་འདུག་བ། ལྷག་པར་དུ་ང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཞིག་ཡིན་པའི་ཆ་ནས། བཀའ་སློབ་ལམ་སྟོན་ཞུ་ས་མིག་དཔེ་ལྟ་ས་སྟོན་པ་ཤཱཀྱ་ཐུབ་པ་ཡིན་ཙང་ཁོང་གིས་ཨ་ནི་གྲོགས་ངན་པ་སྤོང་ཡག་སྐོར་ལ་ག་རེ་ག་རེ་གསུངས་འདུག་བ། དེ་ཚོ་ང་ཚོ་ཨ་ནི་སློབ་སྦྱོང་བྱས་ནས་ཤེས་པ་བྱེད་དགོས་རེད། དེ་ཡིན་ཙང་ངས་ད་དོན་འགྲེལ་གྱི་སྐབས་ལ་ག་རེ་ཞུ་འདོད་འདུག་ལབ་པ་ཡིན་ན། དེའི་རིགས་དེ་ཞུ་དགོས་བསམ། ཡིན་ན་ཡང་འདི་མ་ཞུ་གོང་ལ་དང་པོ་ཉིད་ལ་འདི་ཅིག་ཞུ་དགོས་བསམ་འདོད་ཡོད། ད་རྩ་བ་འདི་གི་གྲོགས་ངན་པ་བསྟེན་རྒྱུ་ཡོད་མ་རེད། སྤོང་དགོས་ཀྱི་ཡོད་རེད་བྱས་ནས་གསུང་གི་ཡོད་པ་ཡིན་ན། རེད་བ། ཨ་ནི་གྲོགས་ངན་པ་འདི་ལ་ག་ཚོད་ཡོད་རེད་ཟེར་དུས་གཉིས་ཡོད་རེད། རེད་བ། སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་གཉིས་བཞག་དེ་འདྲའི་གི་ཨ་ནི་གྲོགས་ངན་པ་དེ་ལ་དབྱེ་ན་སྡིག་གྲོགས་དང་མི་དགེ་བའི་བཤེས་གཉེན་གཉིས་བཞག་ནས་དེ་གཉིས་དེ་ཨ་ནི་སྤང་དགོས་ཀྱི་རེད་ཟེར། འོ་ན་དེ་གཉིས་སྤང་དགོས་ཀྱི་རེད་ལབ་པ་ཡིན་ན། ཨ་ནི་མི་དགེ་བའི་བཤེས་གཉེན་དང་ཨ་ནི་ཅིག་གི་སྡིག་གྲོགས་འདི་ཚོ་གྲས་དེ། ཨ་ནི་མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་ཟེར་མཁན་དེ་སྤོང་དགོས་ཡག་གི་ཨ་ནི་རྒྱུ་མཚན་ག་རེ་རེད། ད་དེ་རེད་ད། རེད་བ། དེ་བས་དེ་མཉམ་དེ་ལ་བསྟེན་རྒྱུ་ཡོད་མ་རེད། སྡིག་གྲོགས་བསྟེན་རྒྱུ་ཡོད་མ་རེད། མི་དགེ་བའི་བཤེས་གཉེན་ཨ་ནི་བླ་མ་ལ་བསྟེན་རྒྱུ་ཡོད་མ་རེད་བྱས་ནས་གསུང་གི་ཡོད་དུས། དེ་བསྟེན་མི་རུང་བའི་རྒྱུ་མཚན་ག་རེ་རེད། ད་རྒྱུ་མཚན་དགོས་རེད་བ་ད། ད་དེ་རྒྱུ་མཚན་ག་རེ་ཟེར་དུས། རྒྱུ་མཚན་མདོར་བསྡུས་པ་དེ། སྡིག་གྲོགས་དང་མི་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན། རེད་བ། ཁེ་ལས་གྱོང་ཆེ་བ་ཡོད་རེད། རང་ཉིད་ཁེ་འདོད་པ་གྱོང་མི་འདོད་པ་ཡིན་པ་ཡིན་ཙང་། འོ། དེའི་ཆ་ནས་ཨ་ནི་སྡིག་པའི་གྲོགས་པོ་བསྟེན་རྒྱུ་ཡོད་མ་རེད། འོ། ཁེ་ལས་ཨ་ནི་ཁེ་མེད་པའི་ཐོག་ལ་གྱོང་ཆེན་པོ་ཡོད་པ། དེ་ཡང་བས་འཕྲལ་དང་ཕུགས་ལ་གནོད་པར་འགྱུར་བ། ཚེ་འདི་དང་ཕྱི་མ་ཨ་ནི་བས་ཕུང་བར་འགྱུར་བ། འོ། གཅིག་གི་སྤྱི་དང་སྒེར་ལ་གནོད་པར་འགྱུར་བ། དེ་འདྲའི་གི་དེ་ནི་བས་སྐྱོན་ཆ་ཡོད་རེད་གསུང་གོ། དེ་ག་འདྲ་རེད་ཟེར་ཡོང་དུས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་དཔེ་ཡག་པོ་གསུངས་འདུག་བ། ད་ད་ལྟ་ང་རང་ཚོ་ཐེག་དམན་ཐེག་ཆེན་སྤྱི་ཡི་མདོ་སྐད་གྲགས་ཆེ་གཅིག་དེ་ཨ་ནི་དེ་ཡིན་པ་རེད། ག་རེ་ཟ། ཚིགས་སུ་བཅད་པའི་ག་རེ་ཟ་འདི། པཱ་ལིའི་སྐད་ནང་ལ་ཡོད་བསྡད་པ། ཨ་ནི་གཅིག་གིས་ད། དྷམྨ་པ་ད་ཟེར་ཡ་དེ་དཔེ་ཡག་པོ་ཡོད་ད་དེ། བྱས་ཙང་དྷམྨ་པ་ད་ཟེར་དུས་ཆོས་ཀྱི་ཚིགས་སུ་བཅད་པ་ཟེར་གོ་བ་རེད། དེའི་གི་ནང་ལ་ག་རེ་གསུངས་འདུག་ལབ་ན། སྡིག་པའི་གྲོགས་པོ་བསྟེན་མི་བྱ། ཨ་ལེ་དེ་མ་ལྟོས་ཞུ་བ། དང་པོ་ཉིད་ལ་ངས་འདི་ཞུ་འདོད་བྱུང་། ང་རང་ཚོ་ནམ་རྒྱུན་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་པའི་གི་ད་གཏམ་དཔེ་དེ་ཚོའི་ནང་ལ་ཨ་ནི་ག་རེ་གསུང་གི་འདུག་བ། དེ་ཚོ་ཡང་ཅིག་ཤེས་དགོས་འདུག་བ། བྱས་ཙང་བོད་པའི་གཏམ་དཔེ་ནང་ལ། གང་ཞིག་གསེར་གྱི་རི་ལ་བརྟེན་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་བརྟེན་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་ཟེར་ནས། འོ་འདི་ཨ་ནི་ག་རེ་ཟེར་དགོས་རེད། གསུང་གི་ཡོད་རེད། བྱས་ཙང་འདི་ཚོ་ཡག་པོ་འདུག་བ། རེད་བ། ཅིག་གསེར་གྱི་རི་ལ་ཡང་བརྟེན་པ་ཡིན་ན། ཅིག་ག་ལེ་ག་ལེ་གསེར་འདི་གི་ཨ་ནི་ཡོན་ཏན་སོ་སོ་ལ་ཡང་འགོས་འགྲོ་ཡ། ད་དུག་གི་རི་ལ་བརྟེན་ན་སོ་སོ་ལ་ཡང་དེ་ནང་བཞིན་ཡོང་འགྲོ་ཡ། དེ་འདྲས་ཅིག་ཨ་ནི་གསུང་གི་ཡོད་རེད། དེ་དཔེ་དེ་བཀོད་དགོས་རེད། བྱས་ཙང་ཅིག་གི་དགེ་བའི་བཤེས་གཉེན་དང་མི་བཟང་པོ་མཉམ་དུ་འགྲོ་ན་སོ་སོ་ཡང་ག་ལེ་ག་ལེ་བཟང་དུ་བཟང་དུ་འགྲོ་ཡ། སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་མཉམ་དུ་འགྲོ་ན་སོ་སོ་ཡང་ག་ལེ་ག་ལེ་སྡུག་ཏུ་སྡུག་ཏུ་འགྲོ་ཡ། འོ་དེ་གཏམ་དཔེ་འདི་དང་སྦྱར་ནས་བཤད་པ་རེད། དེ་ཨ་ལེ་སྔོན་ལ་ང་རང་ཚོ་གཏམ་དཔེ་བྱས། ད་བཅོམ་ལྡན་འདས་ཀྱི་མདོ་ལས་གསུང་ཡ་དེ་ལ་ད་ལྟ་པཱ་ལིའི་གི་དེ་ནང་ལ། མདོ་ཚིགས་བཅད་པའི་ནང་ལ། སྡིག་པའི་གྲོགས་པོ་བསྟེན་མི་བྱ། མ་རབས་སྐྱེས་བུ་བསྟེན་མི་བྱ། དགེ་བའི་གྲོགས་རྣམས་བསྟེན་བྱ་ཞིང་། སྐྱེས་བུ་མཆོག་རྣམས་བསྟེན་པར་བྱ། བྱས་ནས། འོ། བྱས་ནས་བཀའ་སློབ་གཅིག་དེ་འདུག་བ། ད་དེའི་འོག་ལ་ག་རེ་གསུངས་རེད། འགྲོ་བ་རང་ལས་ལྷག་པ་དང་། རང་དང་མཉམ་པ་མ་རྙེད་ན། ཅིས་ཀྱང་གཅིག་པུར་འགྲོ་བར་བྱ། བྱིས་པ་རྣམས་དང་ལྷན་དུ་མིན། སོ་སོ་ལས་ལྷག་པའི་ལུང་རྟོགས་ཀྱི་ཡོན་ཏན་ཡོད་པ་ཡོན་ཏན་ཅན་དེ་འདྲ་ཅིག་སོ་སོ་ལ་ཡ་ཨ་ནི་ཅིག་གི་ད་གྲོགས་ཅིག་བསྟེན་ས་ཅིག་རག་གི་འདུག་ན། འོ་ད་ཅིག་གི་སོ་སོས་ངེས་པར་དུ་དེ་མཉམ་དུ་བསྟེན་ཤོག་དེ་འདྲ་མེད་པ་བྱས། རེད་བ། ད་ཡང་རང་དང་མཉམ་པ་འདྲ་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་སྐྱོན་གོས་ཡ་ཡོད་མ་རེད། གཉིས་ཀ་ཡག་པོ་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡིན་ཙང་དེ་ཡང་འགྲིག་གི་རེད། ད་དེ་འདྲ་མ་ཡིན་པའི་བྱིས་པ་སོ་སོ་སྐྱེ་བོ་ཆགས་སྡང་གི་རུ་འཛིངས་ནས་དཔེ་ཅིག་ཆོས་ཀྱི་ཕྱོགས་ལ་ཡ་རབས་དང་ཆོས་ཀྱི་ཕྱོགས་ལ་བསམ་བློ་ཁྱོན་ནས་མ་བཏང་བ་མ་རབས་ཐ་ཤལ་རྐྱང་རྐྱང་བྱེད་མཁན་གྱི་ཨ་ནི་བའི་ཡོན་ཏན་མེད་པའི་བྱིས་པ་འདི་ཚོ་མཉམ་དུ་ཁྱེད་རང་ནམ་ཡང་མ་འགྲོ། འདི་ལས་ད་སོ་སོ་གཅིག་པོ་བསྡད་ན་ཡག་གི་རེད་དེ་འདྲ་གསུངས་རེད། བྱས་ཙང་སྐྱོན་འདི་འགོས་ཡས་ཀྱི་ཉེན་ཁ་ཡོད་ཙང་། ད་འདི་ཚོ་བཀའ་སློབ་ཡག་པོ་རེད་བ། ལྷག་པར་དུ་ངས་ག་རེ་དྲན་གྱི་ཡོད་ལབ་ན། གཅིག་གི་ལས་དང་པོ་བ་ལ་འདི་ཚོ་དཔེ་གལ་ཆེན་པོ་ཡིན་པ་རེད། རེད་བ། དཔེར་ན་ང་རང་ཚོ་གཅིག་གི་དངོས་ཡོད་གནས་ཚུལ་ལ་བསམ་བློ་གཏོང་དང་། རེད་བ། གཅིག་གི་ལས་དང་པོ་བའི་གང་ཟག་མང་ཆེ་བ་གཅིག་རང་གི་བསམ་བློ་གཏོང་ཡ་དང་རང་གི་བྱ་བ་བྱེད་ཐུབ་ཡ་གི་ནུས་སྟོབས་དུ་མེད་པ་ཡིན་ཙང་། ཕལ་ཆེ་བ་ཨ་ནི་གཅིག་གི་དབང་པོའི་རྗེས་སུ་འབྲང་། དབང་པོ་མིག་ཤེས་རྣ་ཤེས་ལྕེ་ཤེས་དེ་ཚོའི་རྗེས་སུ་འབྲང་། མིག་གིས་མཐོང་ཡ་དེ་ཡང་ཨ་ནི་ཕ་གི་སྡུག་ག་འདྲ་པོ་དེ་འདྲས་མཐོང་སོང་ན་སོ་སོ་ཡིན་ན་ཡང་དེ་འདྲས་བྱེད་ཡ་གི་བསམ་བློ་ནང་ལ་སླེབས་འགྲོ་གི་འདུག་བ། རེད་བ། དཔེར་ཆ་བཞག་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་མ་རབས་ཀྱི་ཨ་ནི་ཅིག་ཐ་ཤལ་གྱི་དཔེ་མཚོན་ཅིག་བཤད་ཡ་ཡིན་ན། དཔེར་ན་ཕ་མ་དེ་དཔེ་རྟག་པར་དཔེ་ར་ལུག་དང་མ་ཧེ་ལ་སོགས་པ་དེ་འདྲས་བསད་བསྡད་མཁན་གྱི་ཤན་པ་ཡིན་ན། དེའི་སྤུ་གུ་དེ་ཡང་ག་ལེ་ག་ལེ་ག་ལེ་པ་ཕ་ནང་བཞིན་ཤན་པའི་ལས་དེ་འགྲོ་གི་འདུག་ག་ཚོད་ཁོ་ཆུང་དུས་ནས་མིག་དཔེ་ལྟ་ས། ཁ་ལ་ཉན་ས། ཨ་ནི་གཅིག་གི་ལམ་སྟོན་ཞུ་ས་རང་གི་ཕ་མ་དེ་ཕ་དེ་ཡིན་དུས། ཕ་མ་དེ་ཡིན་དུས། ད་ཕ་དེ་གིས་དེ་འདྲ་དེ་འདྲ་བྱེད་ཡོང་དུས། ཕ་ཁོ་རང་གིས་ཤན་པ་བྱས་ན་སྐྱོན་ཡོད་པ་དེ་མཐོང་གི་མེད་པ། གཅིག་གིས་དེ་ལ་བརྟེན་ནས་པེ་ཤག་རག་གི་ཡོད་པ་དེ་འདྲའི་གི་ཁེ་ཕན་གྱི་ཐོག་ནས་དེ་རང་གོམས་སོང་ནས་སྤུ་གུ་དེ་དེ་ནང་འགྲོ་གི་འདུག་བ། བྱས་ཙང་སྤུ་གུ་འགའ་ཤས་བེད་ཁོ་རང་ཤན་པའི་སྤུ་གུ་འགའ་ཤས་བེད་ར་ལུག་དང་དེ་འདྲའི་ཅིག་མ་ཧེ་ལ་སོགས་པ་དེ་འདྲའི་ཡོད་ས་ལ་དཔེ་གྲི་དེ་འདྲའི་བརྡར་ཡ་ལ་ཡང་དཔེ་དགའ་སྣང་སྤྲོ་སྣང་ཅིག་གི་ཐོག་ནས་དེ་འདྲ་བྱེད་ཀྱི་འདུག་བ། རེད་བ། ད་དེ་ནང་བཞིན་སྡུག་ག་རིགས། དཔེར་ན། ཅིག་རྒྱ་ནག་གིས་མཚོན་པའི་དེ་རིགས་འགའ་ཤས་ནང་ལ། ཨ་ནི་ཅིག་གི་ག་ལབ་དགོས་རེད་དེ། Dog Festival ཟེར་དེ་འདྲའི་སྐབས་ལ་ད་ཁྱི་ག་འདྲས་བསད་ཀྱི་འདུག་བ། ད་འདི་ལོ་རྒྱུས་ཁོ་རང་ནང་ལ་ཨ་ནི་དེ་འདྲའི་གོམས་གཤིས་སྤྱི་ཚོགས་གོམས་གཤིས་སླེབས་དུས་ དེ་ནས་ཁྱི་བསད་ཡ་ལ་སོགས་པ་ད་ག་ད་སེམས་ཅན་གྱི་རིགས་འདྲ་མི་འདྲ་བསད་ཤ་ཡི་ཤ་ཟ་ཡ་གོམས་གཤིས་ཞེ་པོ་འདུག་རོ། འོ་འདི་ཚོ་དུ་འདྲེས་སླེབས་ཀྱི་ཡོད་རེད། ད་གོམས་གཤིས་འདུག་ག་གཅིག་གིས་གཅིག་ལ་མིག་དཔེ་བལྟས་བྱས་འདུག་སེ་ཡོང་གི་ཡོད་རེད། འོ་ད་དེ་རེད། ད་འདི་ནང་བཞིན་རྐུ་མ་གི་ཕ་མ་རྐུ་མའི་སྤུ་གུ་རྐུ་མ་རྐུ་ཡ། ཕ་མ་ཇག་པའི་སྤུ་གུ་ཇག་པ་རྒྱག་ཡ། ད་དེ་ནང་བཞིན་ཨ་ནི་ཅིག་གི་ག་ཟེར་གི་རེད། ཅིག་གི་ཕ་མ་སོ་སོ་ལ་ཡ། འཛམ་བུ་གླིང་སྤྱི་ལ་ཕན་པའི་བསམ་བློ་མེད་པ། གཏོར་བཤིག་བཏང་ཡ་གི་བསམ་བློ་ཡོད་པ་ཡིན་ན་སྤུ་གུ་དེ་ཡང་ག་ན་ག་ན་དེ་འདྲས་བྱེད་ཡ་ཡོད་རེད། དེ་ནང་བཞིན་གྱི་གསང་བའི་ལས་ཀ་ཐོག་ནས་ཨ་ནི་ཅིག་གི་འཛམ་བུ་གླིང་ལ་གནོད་པའི་བྱ་བ་བྱེད་མཁན་དེ་འདྲས་མང་པོ་ཡོད་རེད། ད་འདི་སྒང་ལ་ད་དུང་པའི་དུག་རིགས་འདྲ་མི་འདྲ་བཟས་ནས། འོ་ད་ཅིག་གྱོན་ནས་མིག་དཔེ་བལྟས་ནས་རེད་བ། ཅིག་ག་ཟེར་རེད། ཐ་མག་ནག་པོ་ཐ་མག་དཀར་པོ་དེ་འདྲ་འདྲ་མི་འདྲ་ཞེ་པོ་འདི་འདྲས་འདུག་བ། ཨ་ནི་དེ་ནང་བཞིན་གྱི་ད་ཅིག་ཟ་ཡག་གི་རིགས་དེ་འདྲས་རྫས་ཀྱི་དེ་འདྲས་ལ་དེ་འདྲས་འདུག་བ། ད་དེ་སྒང་ལ་ཨ་ནི་གཞི་ནས་ད་ཆང་རག་ཚོད་མེད་འཐུང་པའི་ཕ་མ་དེ་གི་སྤུ་གུ་ཡིན་ན་དེ་འདྲས་ཆགས་འགྲོ་ཡ། ད་དེ་འདྲའི་ནང་བཞིན་བྱས་ནས་ད་གང་ལྟར་སྡུག་ཅག་གི་ལས་ཀ་མང་པོ་ཞིག་གི་སྒང་ནས་སྤུ་གུ་འཕྲོ་བརླག་འགྲོ་བ་དཔེ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་མིག་དཔེ་ལྟ་ས་གི་རྐྱེན་པས་མི་འགྱུར་བ་འགྲོ་ཡ་ཞེ་པོ་ཡོད་རེད། རེད་བ། འོ་ད་དེ་འདྲ་རེད། ད་ཡང་ཅིག་འཛམ་བུ་གླིང་ནང་ལ་ཡང་ཕྱོགས་གཅིག་ནས་ཕ་མ་བཟང་པོ་དེ་འདྲ་ཡོད་ན་སྤུ་གུ་ཡང་རིམ་པས་བཟང་པོ་ཆགས་འགྲོ་ཡ། གནའ་སྔ་མོའི་དུས་ཚོད་ལ་ཡ་རྒྱལ་པོའི་ནང་ལ་རྒྱལ་པོ་བས་དངོས་གནས་དྲང་གནས་ཀྱི་བས་མི་མང་ལ་བྱམས་དང་བརྩེ་བ་ཡོད་པའི་རྒྱལ་པོ་ཡག་པོ་དེ་འདྲ་ཆགས་ནས་དེའི་སྤུ་གུ་ཡིན་ན་ཡང་རྒྱལ་སྲས་དེ་ཡང་སྤུ་གུའི་ལམ་ཁ་དེ་ལ་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་བླ་མ་བཟང་པོའི་གི་ཨ་ནི་སློབ་མ་དེ་ཚོ་བླ་མ་བཟང་པོ་དེ་འདྲ་བོ་ཅིག་གི་རྗེས་སུ་མཐུན་པ་ཆགས་འགྲོ་ཡ་ཡོད་རེད། ཕ་མ་བཟང་པོའི་སྤུ་གུ་དེ་ཚོ་ཕ་མ་བཟང་པོ་དེ་དང་རྗེས་སུ་མཐུན་པ་ཆགས་འགྲོ་ཡ་ཡོད་རེད། ཕ་མ་ཤེས་ཡོན་ཅན་དོན་གཉེར་ཡོད་མཁན་ཚོ་གི་སྤུ་གུ་ཤེས་ཡོན་ཅན་ཆགས་འགྲོ་ཡ་ཡོད་རེད། ད་དེ་ནང་བཞིན་གྱི་ཕ་མ་ཡ་རབས་སྤྱོད་བཟང་ཡོད་པ་སྤུ་གུ་ཡ་རབས་སྤྱོད་བཟང་ཆགས་འགྲོ་ཡ་ཡོད་རེད། ད་དེ་ནང་བཞིན་གྱི་ཅིག་ག་རེ་ཟེར་གི་རེད། ཨ་ནི་ཕ་མ་སྤུན་མཆེད་དེ་ཚོ་ནང་ལོགས་ལ་ཆང་རག་མ་བཏུང་བ། ཨ་ནི་མི་གསོད་ཁྲག་སྦྱོར་མ་བྱས་པ། སྡིག་སྤོང་དགེ་སྒྲུབ་ལ་བརྩོན་མཁན་དེ་ཚོ་སྤུ་གུ་ཡང་དེ་ནང་བཞིན་ཆགས་འགྲོ་ཡ་ཡོད་རེད། འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་འཇིག་རྟེན་གྱི་སྤྱི་ཚོགས་ནང་ལ་ཨ་ནི་གྲོགས་བཟང་ངན་ལ་བརྟེན་ནས་འགྱུར་བ་འགྲོ་ཡ་དེ་ཞེ་པོ་ཅིག་ཡོད་པ་ཡིན་ཙང་ལས་དང་པོ་བ་གི་གྲོགས་ངན་པ་དང་ཐག་རིང་པོ་བསྡད། གྲོགས་བཟང་པོ་ལ་བརྟེན་ཡ་དེ་བཅོམ་ལྡན་འདས་ཀྱིས་ཡང་གལ་ཆེན་དོན་ཆེན་བརྩིས་འདུག་བ། འོ་ད་ད་ལྟ་ཞུ་ཡ་དེ་དེ་རེད། ད་དེ་ནང་བཞིན་དྲན་པ་ཉེར་བཞག་ལས་ཀྱང་། ད་དྲན་པ་ཉེར་བཞག་གི་མདོ་ཡི་ནང་ལ། འདོད་ཆགས་དང་ཞེ་སྡང་དང་གཏི་མུག་ཐམས་ཅད་ཀྱི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ། དེ་ནི་དུག་གི་སྡོང་པོ་ལྟ་བུའོ་གསུངས་འདུག་སྡིག་པའི་གྲོགས་པོ་ཟེར་ཡ་དེ་དུག་གི་སྡོང་པོ་ནང་བཞིན་རེད། འོ། མདོ་མྱ་ངན་ལས་འདས་པ་ནང་ལ་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་འདུག་ད་གིན་ཞུ་ཡས་འདི་རེད། རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། བྱང་ཆུབ་སེམས་དཔའ་ནི་གྲོགས་ངན་པ་ལ་འཇིགས་པ་ལྟར་གླང་པོ་ཆེ་མྱོས་པ་ལ་སོགས་པ་ལ་ནི་མ་ཡིན་ཏེ། འདིས་ནི་ལུས་ཙམ་འཇིག་པར་བྱེད་ཀྱི་སྔ་མས་ནི་དགེ་བ་དང་སེམས་རྣམ་པར་དག་པ་གཉིས་ཀ་འཇིག་པར་བྱེད་དོ་ཟེར། པའི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཨ་ནི་གྲོགས་ངན་པ་ལ་ཞེད་སྣང་སྐྱེ་བ་ནང་བཞིན་ཨ་ནི་གཅིག་གིས་གླང་ཆེན་སྨྱོན་པ་ལ་ཡང་ཞེད་ཀྱི་མ་རེད་གསུངས་རེད། ག་རེ་བྱས་ཟེར་ན་གླང་ཆེན་སྨྱོན་པ་གིས་ཚུར་གནོད་ན་གཟུགས་པོ་ལ་གནོད་ཡ་ཡོད་རེད། རེད་བ། རྐང་རྩིས་ལག་རྩིས་བཏང་ནས་སྡེ་བ་རྐང་ལག་བཅག་ཡ་དེ་འདྲས་ཡོང་སྲིད་པ་རེད། ཡིན་ནའི་སེམས་ལ་གནོད་ཡ་ག་ཡོད་མ་རེད། མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་མཉམ་དུ་འགྲོགས་ན། དཔེ་དེ་ཁོས་པའི་བསམ་བློ་གཏོང་སྟངས་སྡུག་ཅག་ཚང་མ་ཚུར་ཨ་ནི་བསླབས་ནས་ཨ་ནི་སོ་སོ་གི་པའི་བསམ་བློ་གཏོང་སྟངས་དེ་དཔེ་སྡུག་ཅག་ཆགས་འགྲོ་ཡ་ཡོད་རེད། དེའི་རྐྱེན་པས་ཚེ་འདི་དང་ཕྱི་མ་ལ་ཡང་ཕུང་འགྲོ་ཡ་དེ་འདྲ་ཡོད་རེད། དངོས་གནས་རེད་བ་ད། ད་དངོས་གནས་དྲང་གནས་འཛམ་གླིང་གི་ལོ་རྒྱུས་ནང་དམག་ཆེན་དང་པོ་གཉིས་པ་གསུམ་པ་དེ་ཚོ་ག་འདྲས་སེ་ཡོང་རེད། འགོ་བྱེད་མཁན་དེ་ཚོ་གྲས་དེ་གིས་ཨ་ནི་འོག་ལ་ཡ་སྐད་ཆ་བཤད་ནས་ཨ་ནི་ཚང་མ་དམག་རྒྱག་ཡ་དེ་འདྲ་ཡོང་གི་ཡོད་རེད། ད་དམག་ཆེན་གསུམ་པ་མ་འོངས་པ་ཡོང་སྲིད་པ་རེད་བ། དམག་ཆེན་དང་པོ་གཉིས་པ་སླེབས་ཚར་རེད། དེ་ནང་བཞིན་དམག་འཁྲུག་ཆུང་ཆུང་ག་འདྲ་ག་འདྲ་ཡོང་གི་ཡོད་རེད། དེང་སང་ཡིན་པ་ཡིན་ན་ཡང་ཨ་ནི་པས་ད་ག་འདྲ་རྫས་ཀྱི་ཐོག་ནས་ཕར་ཚུར་གནོད་པ་སྐྱེལ་ཡ་ག་འདྲ་ཡོང་གི་འདུག་བ། ད་དེ་འདྲ་དེ་འདྲ་ཚང་མ་དེ་རེད། ད་དེ་ཚོ་དཔེ་མཚོན་རེད་བ། དཔེ་མང་པོ་བ་རེད། དེ་འདྲ་ཡིན་པ་ཡིན་ཙང་། གྲོགས་ངན་པ་ཟེར་ཡ་དེ་གླང་ཆེན་སྨྱོན་པ་དེ་ཚོ་ལས་ཞེད་སྣང་ཚ་བ་ཡོད་རེད་གསུང་གི་ཡོད་རེད། འོ་ད་དེ་འདྲ་བྱས་དེ་རེད། ད་དེ་ནས་འདི་ཞུ་གི་དེ་མཛའ་བཤེས་ཀྱི་ཚོམས་ནང་ལ་ཞེ་པོ་ཡག་པོ་གསུངས་འདུག་བ། དད་པ་མེད་ཅིང་འབྱུང་པ་བཟོད་དེ་སེར་སྣ་ཚ་བོ། རྫུན་དུ་སྨྲ་ཕྲ་མ་ཅན། དེ་ཚོ་གྲས་དེ་དེ་འདྲས་ཤུགས་ཆེན་པོ་ཡོད་མཁན་དེ་ཚོ་སྡིག་གྲོགས་རེད། དེ་ཚོ་མཉམ་དུ་གྲོགས་པོ་མ་བྱེད་གསུངས་འདུག་བ། དད་པ་མེད་ཅིང་འབྱུང་པ་དང་། རྫུན་དུ་སྨྲ་དང་ཕྲ་མ་ཅན། མཁས་པས་བཤེས་པར་མི་བྱ་ཞིང་། སྡིག་ཅན་མི་དང་འགྲོགས་མི་བྱ། རྒྱུ་མཚན་ག་རེ་ལབ་ན་སྡིག་ཅན་མི་དང་འགྲོགས་ནས་ ག་དུས་ཡིན་ན་ཡང་མཉམ་ཟ་མཉམ་འཐུང་ཕར་འགྲོ་ཚུར་འགྲོ་ད་རྟག་པར་དེ་མཉམ་དུ་འགྲོ་བསྡད་པ་ཡིན་ན། ཨ་ནི། སོ་སོ་གི་སྡིག་པ་བྱེད་ཡ་ཡང་ཡོང་སྲིད་པ་རེད། གལ་ཏེ་སྡིག་པ་མ་བྱས་ན་ཡང་སྡིག་པ་བྱེད་མཁན་རེད་ཟེར་མི་ཚོ་དོགས་པ་ཟ་ཡ་ཡོང་གི་རེད་གསུངས་རེད། གལ་ཏེ་སྡིག་པ་བྱེད་པ་དང་སྡིག་མེད་བྱེད་པས་བལྟས་ན་ཡང་སྡིག་པ་བྱེད་པར་དོགས་སྐྱེ་ཞིང་། མི་སྙན་པ་ཡང་འཕེལ་བར་འགྱུར། སྐད་ཆ་སྡུག་ཅག་དེ་འདྲའི་ལྷག་གི་རེད་གསུངས་རེད། བསྟེན་བྱ་མ་ཡིན་བསྟེན་པས་སྨད། དེའི་སྐྱོན་གྱིས་སྐྱོན་ཅན་འགྱུར། དོང་པར་དུག་རྒྱུས་བདག་བཅུག་པས། དུག་མ་བསྐུས་ནའང་གོས་པ་བཞིན་གསུངས་ནས། ད་འདི་དཔེ་ཡག་པོ་འདུག་དཔེར་ན་ང་རང་ཚོ་མདའ་གཞུ་མཁན་འདི་ཚོ་གྲས་དེ་གིས་རང་གི་མདའ་དེ་མདའ་གཞོང་ནང་ལ་བླུག་གི་རེད་བ། ད་མདའ་བཞི་ཡོད་ན་མདའ་གསུམ་དེ་ལ་དུག་བསྐུས་བཞག་ཡོད་ན་མདའ་གཅིག་དེ་ལ་དུག་མེད་ན་ཡང་དུག་ཡོད་ས་དེའི་ནང་ལ་མཉམ་དུ་བླུག་ན་ཨ་ནི་དུག་ཡོད་མཁན་གྱི་མདའ་ཡི་དུག་དེ་དུག་མེད་མཁན་གྱི་མདའ་ལ་གོས་འགྲོ་གི་རེད་བ། འོ་དེ་ནང་བཞིན་གྲོགས་པོ་ངན་པ་མཉམ་དུ་མང་པོ་འགྲོ་བ་ཡིན་ན། ཨ་ནི་གཅིག་གིས་ཞེ་པོ་གཅིག་གིས་བློ་མཐུན་རེ་བྱས་ཡིན་ན་ཁོས་ཨ་ནི་གཅིག་གིས་བསམ་བློ་གཏོང་སྟངས་སྡུག་ག་དང་སྤྱོད་པ་སྡུག་ག་དེ་ཚོ་ཚང་མ་ཚུར་གོས་ཀྱི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་དེ་ག་ས་དཔེ་ཡག་པོ་ཞེ་པོ་ཅིག་སྒང་དུ་གསུངས་འདུག་བ། འོ་ད་དེ་འདྲ་རེད། ད་དེ་ནང་བཞིན་ང་རང་ཚོ་བསྟན་འགྱུར་གྱི་ནང་ལ་མང་པོ་ཡོད་རེད། བསྟན་བཅོས་ཀྱི་ནང་ལ་ད་དེ་ཚོ་ལུང་ཚང་མ་དྲངས་མ་དགོས་པ་བྱས། ད་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་བྱས། ད་ང་རང་ཚོ་བོད་མི་རིགས་དང་ཧི་མ་ལ་ཡ་རི་རྒྱུད་ཚོ་གས་ད་ང་རང་ཚོ་སྔ་འགྱུར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་སྐྱེས་ཆེན་དམ་པ་རྣམས་ཀྱིས་སྡིག་གྲོགས་བསྟེན་རྒྱུ་ཡོད་མ་རེད་ཟེར་ནས་བཀའ་སློབ་ལམ་སྟོན་གནང་རྒྱུ་འདི་ཚོ་ཐུགས་སྣང་གནང་དགོས་ཀྱི་ཡོད་རེད། དེའི་ནང་ནས་ད་ལྟ་དེ་དཔེ་མཚོན་གཅིག་གཉིས་ཅིག་ཞུས་པ་ཡིན་པ་ཡིན་ན། དཔེར་ན་རྗེ་བཙུན་མི་ལ། ད་རྗེ་བཙུན་མི་ལ་བསམ་གྱིས་མི་ཁྱབ་པ་རེད་བ། ཁོ་རང་གི་དགེ་ཕྲུག་དྭགས་པོ་ལྷ་རྗེ་ཟེར་ལབ་ན་དཔེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རེད་བ། དེ་ཚོ་ལ་དངོས་གནས་བྱས་ན་སྡིག་གྲོགས་མ་བསྟེན་ཟེར་ནས་བསླབ་བྱ་རྒྱག་དགོས་ཡ་ཡོད་མ་རེད་དེ། ཡིན་ན་ཡང་གལ་ཆེན་དོན་ཆེན་བརྩིས་ནས་བཀའ་སློབ་གནང་འདུག་བ། རེད་བ། དཔེར་ན། རྗེ་བཙུན་མི་ལས་ཀྱིས་དྭགས་པོ་ལྷ་རྗེ་ལ་ཡ། དུག་གསུམ་རྒྱས་པའི་མི་དང་འགྲོགས་འགྲོ་རྒྱུ་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཞེ་པོ་ཅིག་རྒྱས་པའི་མི་འདི་ཚོ་མཉམ་དུ་ཨ་ནི་འགྲོགས་རྒྱུ་ཡོད་མ་རེད། འོ་འདི་ནང་ལ་ཡ་ཨ་ནི་གཅིག་གི་རྒྱུ་མཚན་སྙིང་རྗེ་པོ་དེ་འདྲ་གསུངས་འདུག་བ། དཔེ་སྙིང་རྗེ་པོ་དེ་འདྲ་གསུངས་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་རྗེ་བཙུན་མི་ལ་ལྟ་བུ་གིས་དེ་འདྲ་གསུངས་ཡོད་རེད། ད་འདིའི་སྒང་ལ་ཡ། ཅིག་གི་ག་རེ་ཟེར་དགོས་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལྟ་བུ་ཅིག་གི་ཡིན་པ་ཡིན་ན་གསལ་པོ་ཞེ་པོ་ཅིག་དེ་བཀའ་གནང་འདུག་བ། བདེ་སྨོན་གྱི་ནང་ལ་སྨོན་ལམ་འདི་ཡོད་རེད། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་བར་གྱུར་ཅིག་ཟེར་ནས་སྨོན་ལམ་འདི་འདྲའི་སྐྱོན་ཡང་གསུངས་ཡོད་རེད། འོ། གནད་འགག་དེ་ག་རེ་ཆགས་དགོས་པ་རེད་ལབ་པ་ཡིན་ན། འོ། གུང་ཐང་རིན་པོ་ཆེས་གསུང་ཡ་དེ་རེད། སྡིག་གྲོགས་ཡིན་ཞེས་རྭ་ཅན་མི་ཆུང་གིས། གཅེས་ཤིང་ཕན་པའི་ཟོལ་གྱིས་འཛུམ་བསྟན་ནས། རྩེ་དགོད་གཡེང་བའི་གྲོགས་བྱས་བག་མེད་ཀྱི། ལས་ལ་སྦྱོར་ཏེ་སྡིག་པའི་གྲོགས་ཡིན་པས། འགོ་བའི་ནད་བཞིན་རིང་དུ་སྤོངས་ཤིག་ཨང་། བྱས་ཙང་སྡིག་གྲོགས་ཡིན། མི་དགེ་བའི་བཤེས་གཉེན་ཡིན་ཟེར་དུས་མགོ་ལ་རྭ་ཅོ་ཡོད་མཁན། ཁ་ལ་མཆེ་བ་ཡོད་མཁན། ཞེད་སྣང་ཚ་བོ་དེ་འདྲ་ཡོང་དགོས་མ་རེད། གདོང་གི་རྣམ་འགྱུར་ཡག་པོ། ཨ་ནི་གཅིག་གིས་སྐད་ཆ་སྙན་པོ་དེ་འདྲས་བཤད་ནས། དེ་ནི་རང་དང་གཞན། ཨ་ནི་གཅིག་ཚེ་འདི་དང་ཕྱི་མ། གནས་སྐབས་དང་མཐར་ཐུག་ཀུན་ལ་ཕུང་བར་བྱེད་ཡ་དེ་འདྲས་ཡོང་གི་རེད། དཔེར་ན་ད་ལྟ་ང་རང་ཚོ་འདི་གསན་མཁན་གྱི་ནང་ལོགས་ལ་ཡ་སློབ་ཕྲུག་འདྲ་པོ་ཅིག་ཡོད་ན། བྱས་ཙང་སོ་སོ་དཔེ་ཁོ་རང་ཕ་མ་བཟང་པོ་གི་བསླབ་བྱ། དགེ་རྒན་བཟང་པོ་གི་བསླབ་བྱ་ལ་བལྟས་ནས་སློབ་སྦྱོང་ལ་ཡ་ཞེ་པོ་ཅིག་གི་དབྱིངས་འཕར། སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱས་ནས་དཔེ་ཁོ་རང་ཡག་པོ་ཞེ་པོ་ཅིག་ཚང་མས་ཕ་མ་ཡིན་ནའི་དགེ་རྒན་དགེ་ཕྲུག་ཚང་མ་གི་དགེ་རྒན་ལ་སོགས་པ་ཚང་མ་གྲོགས་པོ་ལ་སོགས་པ་ད་ཕྲུ་གུ་དེ་ཡག་ལ་ད་དཔེ་དེང་སང་ཡ་རབས་སྤྱོད་བཟང་ཡོད་པ་སློབ་སྦྱོང་ལ་བརྩོན་པ་ཞེ་པོ་ཡོད་རེད་ཟེར་གི་ཟེར་གི་ལ། འོ་ད་དེ་འདྲས་པའི་སྡིག་པའི་གྲོགས་པོའི་དབང་དུ་ཕྱིན་ནས་ཨ་ནི་ཁོས་མ་རབས་ཀྱི་སྤྱོད་པ་དེ་ཚོ་བསླབ། བསམ་བློ་བཏང་བསླབ། ཨ་ནི་དགེ་རྒན་དགེ་ཕྲུག་བར་དུ་ལ་དཀྲུག་ཤིང་བརྒྱབ། ཕ་མ་ཕ་མ་བར་དུ་ལ་དཀྲུག་ཤིང་བརྒྱབ། ད་དུང་དེའི་སྒང་ལ་ད་སློབ་སྦྱོང་དེ་འདྲས་བྱས་ན་དཀའ་ལས་ཁག་པོ་རེད། ཕན་ཐོགས་ཡོད་མ་རེད། དེང་སང་ཁ་ཤས་དེ་འདྲས་ཟེར་གི་འདུག་སློབ་སྦྱོང་ཞེ་དྲག་བྱེད་དགོས་མ་རེད། ད་པེ་ཤག་བསགས་ཐུབ་ན་འགྲིག་གི་རེད་ཟེར་དེ་འདྲས་འདྲ་པོ་དེ་འདྲས་བཤད་ནས། པེ་ཤག་སློབ་སྦྱོང་མེད་མཁན་ཡིན་ན་ཡང་པེ་ཤག་བསགས་ནས་ག་འདྲས་འདུག་ཟེར་མཁན་འདྲ་པོ་དེ་འདྲས་བཤད་བྱས་ནས། ཡོན་ཏན། ಜ್ಞಾನ། ཡོན་ཏན། ཤེས་ཡོན། སློབ་སྦྱོང་། དེ་ཚོ་ལ་ཡང་གལ་ཆེན་པོ་མ་བརྩིས་ནས་དེ་འདྲས་ཀྱི་སྐད་ཆ་བཤད་ནས་དངོས་གནས་རེད་ཟེར་ནས་ནི་སློབ་སྦྱོང་གཡུག་བཞག་ཡ་དེ་འདྲས་ཡོང་གི་རེད་བ། ད་དེ་གི་ག་ཚོད་གྱོང་ཆེན་པོ་ཡོད་རེད། རེད་བ། ཤེས་ཡོན་ཟེར་མཁན་དེ་རྩ་ཆེན་པོ་ཡིན་པའི་གི་ཨ་ནི་གནད་འགག་ཞེ་པོ་ཅིག་ཡོད་རེད་བ་ད། ཤེས་ཡོན་ཟེར་མཁན་དེ་མིག་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། སོ་སོའི་གི་ཚེ་འདི་གི་མི་ཚེ་ནང་ལ་ཡིན་ན་ཡང་མིག་ནང་བཞིན་ཆགས་ཀྱི་ཡོད་རེད། ཤེས་ཡོན་དེང་དུས་ཀྱི་ཤེས་རབ་ཡིན་ན་དེང་དུས་ཀྱི་ཤེས་ཡོན་དེ་འདྲ་ཡོད་རེད། ད་ཅིག་གནའ་སྔ་མོའི་གི་ཨ་ནི་ཅིག་སྲོལ་བཟང་གི་ཤེས་ཡོན་དཔེར་ན་ཆོས་དང་འབྲེལ་བའི་ཤེས་ཡོན་ཡིན་ན་ཚེ་འདི་ཡི་མིག་མ་ཟད་སྐྱེ་བ་ཕྱི་མའི་མིག་འདྲ་པོ་ཆགས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་ཕན་ཆད། ད་དེ་ཚོ་ཚང་མ་སྒོ་བརྒྱབ་བཞག་དགོས་རེད། ཤེས་ཡོན་གལ་ཆེན་པོ་མ་རེད། ཤེས་ཡོན་སྦྱང་དགོས་མ་རེད། སློབ་སྦྱོང་བྱེད་དགོས་མ་རེད། དེ་ལས་སོ་སོ་འདོད་པ་གང་ཡོད་ཕར་འཁྱམས་ཚུར་འཁྱམས། དེ་འདྲ་བྱས་དེ་འདྲའི་སྐད་ཆ་བཤད་ནས་འཕྲོ་བརླག་འགྲོ་ཡ་ཡོད། དེ་འདྲ་ཡིན་ཙང་། མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་མཉམ་དུ་འགྲོགས་ན་འགྲིག་གི་མེད་པའི་གི་རྒྱུ་མཚན་དེ་ལ་གུང་ཐང་རིན་པོ་ཆེ་གིས། སྡིག་གྲོགས་ཡིན་ཕྱིར་རྭ་ཅན་མི་ཆུང་གིས། གཅེས་ཤིང་ཕན་པའི་ཟོལ་གྱིས་འཛུམ་བསྟན་ནས། ངས་ཁྱོད་རང་ལ་ཡག་པོ་བྱེད་ཀྱི་ཡོད་མདོག་མདོག་བྱས་ནས། སེམས་གཏིང་ནས་ཨ་ནི་ཅིག་ཡག་པོ་བྱེད་ཡས་དེ་མེད་པ། རེད་བ། ཨ་ནི་ཁ་ཐུག་དེ་ལ་ཡང་མགོ་སྐོར་བསླུ་བྲིད་བཏང་ནས། ཅིག་ཟ་ཡ་འདྲ་ཅིག་སྤྲད་སྤྲད་བྱས་ག་བྱས། རྣམ་འགྱུར་འདྲ་ཅིག་ཡག་པོ་སྟོན་སྟོན་བྱས་ཡ་བྱས། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སོ་སོ་ལ་རྦད་དེ་ཁོ་རང་ད་གིན་ཞུས་པའི་ཡོན་ཏན་ཡར་རྒྱས་འགྲོ་ཡ་ལ་བར་ཆད་བྱེད་ཡ་གི་ལས་ཀ་མང་པོ་ཡོང་གི་རེད། ད་ཕར་འཁྱམས་ཚུར་འཁྱམས་རྩེད་མོ་འདི་རྩེ་གཉིས་རྩེ་བྱས་ནས་གཅེས་ཤིང་ཕན་པའི་ཟོལ་གྱིས་འཛུམ་བསྟན་ནས། རྩེད་དགོད་གཡེང་བས་གྲོགས་བྱས་འདུག་བ། རྩེད་མོ་རྩེ་བ་དང་དེ་ནི་བས་ཆགས་སྡང་ཉོན་མོངས་ཤུགས་ཆེན་པོ་སྐྱེ་བ་དང་དེ་ནི་བས་སེམས་རྣམ་པར་གཡེང་བ་དང་དེ་འདྲའི་གི་གྲོགས་བྱེད་མཁན་དེ་ཚོ་ཨ་ནི་སྡིག་པའི་གྲོགས་པོ་རེད་ད། དེ་ཚོ་གྲས་དེ་འགོ་བའི་ནད་ལབ་ཡས་དེ་དཔེར་ན་དེང་སང་ང་ཚོ་ཅིག་ཀོ་ཝིད་19་ཨ་ནི་ཅིག་པོ་སི་ཊིབ་འདྲ་བོ་ན་ཚ་འདྲ་བོ་ཅིག་ཡིན་ན། ཨོ་དེ་ལ་ཀོ་ཝིད་19་ན་ཚ་ཡོད་རེད་ལབ་ན་ཁ་བཀབ་ཞེ་པོ་བྱས་ཐག་རིང་པོ་བྱེད་དགོས་འདུག་ཨོ་དེ་ནང་བཞིན། འགོ་ཡག་གི་ན་ཚ་དེ་ཚོ་ལ་ཐག་རིང་པོ་བཞག་པ་ནང་བཞིན་གྲོགས་ངན་པ་དེ་ཚོ་མཉམ་དུ་ཐག་རིང་པོ་བཞག་དགོས་རེད་དེ་གསུངས་ད། འགོ་བའི་ནད་བཞིན་རིང་དུ་སྤོངས་ཤིག་ཨང་གསུངས་རེད། འོ་ད་འདི་ཡན་ཆད་ཀྱི་ངས་ཁྱེད་རང་ཚོ་ལ་ཡ། སྡིག་གྲོགས་བསྟེན་རྒྱུ་ཡོད་མ་རེད་ཟེར་སྐོར། ཨ་ནི་རྒྱས་བཤད་དེ་ཚར་རེད། ད་དོན་བསྡུ་ནས་བཤད་པ་ཡིན་པ་ཡིན་ན། ད་གལ་ཆེ་ཤོས་དེ། བླ་མ་སྤྱན་རས་གཟིགས་ཀྱིས་དུས་རྒྱུན་ནས་བཀའ་སློབ་གནང་གི་ཡོད་རེད། དངོས་ཡོད་གནས་ཚུལ་འདི་རེད། གཟུར་གནས་བློ་ལྡན་ཟེར་ནས་ག་དུས་ཡིན་ན་ཤེས་རབ་བེད་སྤྱོད་བྱའོ། ཤེས་རབ། ང་ཚོ་ཤེས་རབ་དེ་བེད་སྤྱོད་མ་བྱས་ན་ཡོང་མ་བྱས་ད། ཤེས་རབ་ཟེར་མཁན་དེ་བཟང་པོ་ག་རེ་ངན་པ་ག་རེ། ཡག་ག་ག་རེ་སྡུག་ག་ག་རེ་དགེ་བ་ག་རེ་སྡིག་པ་ག་རེ་ཟེར་དབྱེ་བ་འབྱེད་ཡས་ཀྱི་བློ་གྲོས་དེ་ལ་ཟེར་གྱི་ཡོད་ཙང་། རང་རང་གི་ཤེས་རབ་དེ་བེད་སྤྱོད་བྱས་ནས། འདི་སྡིག་གྲོགས་རེད་འདུག་བས། མི་དགེ་བའི་བཤེས་གཉེན་རེད་འདུག་བས་ཟེར་ནས་གཅིག་འདི་སྡིག་གྲོགས་མ་ཡིན་པ་དགེ་བའི་བཤེས་གཉེན་གྲོགས་པོ་བཟང་པོ་རེད་འདུག་བས་ཟེར་ནས་དབྱེ་བ་ཕྱེ་ནས། སྡིག་གྲོགས་ལ་སྡིག་གྲོགས་ཡིན་པ། མི་དགེ་བའི་བཤེས་གཉེན་ལ་མི་དགེ་བའི་བཤེས་གཉེན་ཡིན་པ་ཤེས་པ་བྱས་ནས་ཁོ་མར་སྤང་། ཨ་ནི་གྲོགས་པོ་བཟང་པོ་དང་། ཨ་ནི་དགེ་བའི་བཤེས་གཉེན། དགེ་རྒན་ཡང་དག་པ་དེ་ཡང་དག་པ་ཡིན་པ་ཤེས་ནས་དེ་བསྟེན། དེའི་ལུང་རྟོགས་ཀྱི་ཡོན་ཏན་རང་ལ་ཐོབ་པ་བྱས། འདུག་སེ་བྱས་ནས་བླང་དོར་བྱེད་དགོས་པ་རེད། དེ་འདྲའི་གི་ཐོག་ནས་མི་དགེ་བའི་བཤེས་གཉེན་སྤོང་བར་བྱེད། ད་དེ་ཡིན་ད། དེ་བར་དུ་ཚར་བྱས། ད་དེ་ནས་སྔོན་འགྲོའི་ཆོས་དྲུག་པ་འདི་ཞུ་གི་ཡིན། འདི་ཞུ་གི་དེ། ད་སྔོན་འགྲོའི་ཆོས་དྲུག་པ་དེ་གྲོགས་བཟང་ངམ་དགེ་བའི་བཤེས་གཉེན་བསྟེན་པ་ཟེར་དེ་སྐོར་རེད། ད་ད་ལྟ་དེ་མི་མང་སྤྱི་དང་། གཙོ་བོ་གཞོན་སྐྱེས་ཚོ་ལ་ཡང་བཤད་ཀྱི་ཡོད་ཙང་བཤེས་གཉེན་བསྟེན་ཚུལ་སྐོར་རྒྱས་ཤིང་རྒྱས་པ་དེ་ཞུ་མི་དགོས་པ་བྱས། ཨ་ནི་སྙིང་པོ་ཞིག་ཞུ་ཡ་བྱས་རེད་བ། ད་འདི་ལ་ཡང་དང་པོ་ངེད་ལ་རྩ་བ་འདི་གཅིག་འགྲོ་ན། དྲུག་པ་གྲོགས་བཟང་ངམ་བཤེས་གཉེན་བསྟེན་པ་ལ་རྒྱལ་སྲས་ལག་ལེན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས། ད་འདི་ལ་ཡང་ག་རེ་གསུང་དགོས་པ་རེད་ལབ་ན། ཨ་ལེ་དང་པོ་དེ་ཞུ་བ་དེ་བྱས། ད་རྩ་བ་དེ་ལ་ཡང་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་བྱས། མདོར་བསྟན་དེ་ད་ད་གིན་ནང་བཞིན་རེད། དལ་འབྱོར་གྱི་སྐོར། ཨ་ནི་གཅིག་གི་ཕ་ཡུལ་སྤོང་བ། དེ་ནས་གཅིག་གི་དབེན་པ་བསྟེན་པ། དེ་ནས་གྲོགས་ངན་པ་སྤང་བ་ཟེར་དེ་མ་རེད། དབེན་པ་བསྟེན་པ། ཚེ་འདི་བློས་བཏང་བ། ཨ་ནི་གྲོགས་ངན་སྤོང་བ་ཟེར་དེ་གསུངས་ཚར་བ། ད་གྲོགས་ངན་པ་སྤང་བ་ཡིན་ན་ད་གིན་ཞུ་བ་ནང་བཞིན་ཆོས་གཅིག་བྱེད་ནི་བྱེད་དགོས། ཆོས་བྱེད་པའི་སྐབས་ལ་རོགས་པ་ཞིག་ལ་ནི་བསྟེན་དགོས། ཅིག་གང་ཟག་གཞན་ཞིག་ལ་བསྟེན་དགོས། བསྟེན་ས་དེ་ལ་གྲོགས་ངན་པ་གཅིག་དང་གྲོགས་བཟང་པོ། མི་དགེ་བའི་བཤེས་གཉེན་དང་དགེ་བའི་བཤེས་གཉེན་གཉིས་ནས། སྡིག་གྲོགས་དང་ཨ་ནི་མི་དགེ་བའི་བཤེས་གཉེན་དེ་སྤང་དགོས་རེད་ལབ་ན། ད་སུ་བསྟེན་དགོས་རེད་ཟེར་དུས་གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་བསྟེན་དགོས་རེད་བ། བབས་ས་དེ་ལ་བབས་སོང་བ། ཡག་པོ་འདུག་བ། ད་གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་ན། གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་ལ་ཁྱད་ཆོས་གསུམ་ཡོད་རེད། ཁྱད་ཆོས་གསུམ་འདིའི་སྒང་ནས་ད་ཁྱད་ཆོས་གསུམ་བརྩི་ན་འགྲིག་རེད། གཉིས་བརྩི་ན་འགྲིག་རེད། འོ་དེའི་སྒང་ནས་ཨ་ནི་རྒྱུ་མཚན་འདི་ལ་བརྟེན་ནས་བསྟེན་དགོས་ལ་ཡང་རྒྱུ་མཚན་ཡང་འདུག་བ། གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་ཡང་འདུག་བ། ད་རྒྱུ་མཚན་འདི་ནང་ཐོན་དགོས་ཏེ། ད་འདི་བར་དུ་མདོར་བསྟན་བྱས། ད་རྒྱས་བཤད་ལ་ཚིག་འགྲེལ་དོན་འགྲེལ་གཉིས། ད་ཚིག་འགྲེལ་ཡིན་ད། གང་ཞིག་བསྟེན་ན་ཟེར་དུས། ཨ་ནི་འོ་དེ་ལ་བཤེས་གཉེན་དམ་པ་གསུངས་ཡོད་ཙང་ཡང་སྤྱི་སྒྲ་བྱེ་བྲག་ལ་འཇུག་ནས། བཤེས་གཉེན་དམ་པ་གང་ཞིག་བསྟེན་ན་ཟེར་གོ་རེད་ད། ད་གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་བཟང་པོ་གང་ཞིག་བསྟེན་པ་ཡིན་ན། ག་རེ་ཡོད་རེད་ལབ་ན་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་ལབ། ཕན་ཐོགས་ཆེན་པོ་ག་རེ་ཡོད་རེད་ལབ་ན། ཉེས་པ་ཟད་འགྱུར་ཞིང་ཟེར་གཅིག་རེད། དོན་ཚན་དང་པོ། ཉེས་པ་ཟད་འགྱུར་ཞིང་ཟེར་དེ་ག་རེ་ཟེར་གོ་རེད། ད་གིན་ཡ་གི་གྲོགས་ངན་པ་བསྟེན་ན་ཉེས་པ་འཕེལ་གྱི་རེད་ཟེར་གྱི་འདུག་བ། འོ། དུག་གསུམ་ཉོན་མོངས་འཕེལ་ཡག་ཐོས་བསམ་སྒོམ་པའི་བྱ་བ་ཨ་ནི་ལ་བར་ཆད་བྱེད་ཡག་དེ་འདྲའི་གི་སྐྱོན་ཚང་མ་ཟད་འགྲོ་གི་རེད་ལབ་ད། དུག་གསུམ་ཉོན་མོངས་འཕེལ་གྱི་མ་རེད། དུག་གསུམ་ཉོན་མོངས་ཆུང་དུ་འགྲོ་གི་རེད། རང་གི་ག་ཚ། ལུས་དང་སེམས་ལ་སྡུག་བསྔལ་སྟེར་བར་བྱེད་མཁན་གྱི་བསམ་བློ་ཉོན་མོངས་པ་ཟེར་མཁན་དེ་ཟད་འགྲོ་གི་རེད། ཉུང་དུ་ཉུང་དུ་འགྲོ་གི་རེད། ཐོས་བསམ་སྒོམ་པའི་བྱ་བ་ཉམས་པར་བྱེད་མཁན་གྱི་ཐོག་ནས་སྐྱོན་ཡོང་ཡ་དེ་ཡང་འགག་འགྲོ་གི་རེད་བྱས་ནས། འོ་ད་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ད་དོན་དག་མདོར་བསྡུས་ན་ཉེས་པ་ཟད་འགྱུར་ཞིང་ཟེར་བའི་ཉེས་པ་དེ་སྐྱོན། སྐྱོན་ཐམས་ཅད་ཨ་ནི་ཟད་འགྲོ་གི་རེད། ད་སྐྱོན་ལ་ལུས་ངག་ཡིད་གསུམ་གྱི་སྐྱོན་ལ་སོགས་པ་མཐའ་ཡས་པ་ཡོད་རེད་བ། ཚང་མ་ཟད་འགྲོ་གི་རེད། གཅིག་བྱས། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། དཔེ་ཡག་པོ་འདུག་བ། ཨོ། གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན། སོ་སོ་ལ་ཡ་ཨ་ནི་ཡོན་ཏན། ཡོན་ཏན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་པ་ཡིན་ན། ཡོན་ཏན་ཟེར་ཡ་དེ་ཨ་ནི་སྤྱི་བཏང་ནས་ཡོན་ཏན་ཟེར་ཡ་དེ་ཕན་པའི་རང་བཞིན་ཅན་གྱི་ཤེས་ཡོན་ཅིག་ལ་ཤེས་བྱ་ཅིག་ལ་ཡོན་ཏན་ཟེར་དགོས་རེད། སྤྱི་བཏང་ང་རང་ཚོ་ལུས་ཀྱི་ཐོག་ནས་སྤྱོད་ལམ་བཟང་པོ་དེ་ཡང་ཡོན་ཏན་རེད། ད་ཡིན་ནའི་གཙོ་བོ་ནང་བསམ་བློ་གི་ཐོག་ནས་ཨ་ནི་ཡོན་ཏན། ད་བསམ་བློ་གི་ཐོག་ནས་ཡོན་ཏན་ག་རེ། ལུང་གི་ཡོན་ཏན། རྟོགས་པའི་ཡོན་ཏན། བསམ་བློའི་ཐོག་ནས་ལུང་གི་ཡོན་ཏན་ག་རེ་ཟེར་དུས། དགེ་རྒན་བཟང་པོ་ཅིག་འཕྲད་ནས་ཁོ་རང་རྩ་ནས་སློབ་སྦྱོང་ག་རེ་ཡོད་པ་དེ་ཚུར་ལེན་ཡ། ད་དེ་ནང་ལ་དེང་རབས་ཀྱི་ཤེས་ཡོན་ཡག་ག་རིགས་ཅིག་ཡོད་རེད་བ། རང་མི་གཅིག་དང་ཨ་ནི་རང་གི་ཁྱིམ་ཚང་དང་རང་གི་གྲོང་གསེབ་དང་རང་གི་རྒྱལ་ཁབ་དང་འཛམ་བུ་གླིང་ཨ་ནི་སྤྱི་ལ་ཕན་པའི་ཨ་ནི་དེང་རབས་ཀྱི་ཤེས་ཡོན་ཡོན་ཏན་ཡོད་རེད་བ། འོ་འདི་ཚོ་གྲས་དེ་ཚང་མ་སོ་སོ་ལ་ཡང་ཐོབ་ནས་ཡར་རྒྱས་འགྲོ་ཡ། ད་ཡང་དེ་ཙམ་མ་ཟད་ཚེ་འདི་ལ་ཕན་པའི་ཡོན་ཏན་ཙམ་མ་ཟད་ཤེས་ཡོན་ཙམ་མ་ཟད། ཚེ་འདི་དང་སྐྱེ་བ་ཕྱི་མ་ཕྱི་མའི་ཕྱི་མ་ཕྱི་མ། ཁ་སང་ཡ་གི་དལ་འབྱོར་སྐབས་ལ་ཡང་ང་ཚོའི་བསྒྲུབ་བྱ་གཙོ་བོ་བཞི་ཡིན་པ། ཚེ་འདི་ཡི་བདེ་སྐྱིད། སྐྱེ་བ་ཕྱི་མའི་བདེ་སྐྱིད། ཐར་པའི་བདེ་སྐྱིད། ཐམས་ཅད་མཁྱེན་པའི་བདེ་སྐྱིད། བདེ་སྐྱིད་བཞི་ཀ་སྒྲུབ་པར་བྱེད་པའི་ཐབས་ལམ་གྱི་ཡོན་ཏན་ཡོད་རེད་བ། ཤེས་ཡོན་ཡོད་རེད་བ། འོ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ཤེས་ཡོན་ཡོད་རེད་བ། དེ་འདྲའི་གི་ཨ་ནི་ཤེས་ཡོན་ཨ་ནི་བའི་དགེ་རྒན་རྩ་ནས་རང་གི་ཐོས་བསམ་གྱི་ཡོན་ཏན། དེ་ནས་སོ་སོས་སྒོམ་རྒྱབ་རྒྱབ་ཀྱི་རྒྱབ་ནས་རྟོགས་པའི་ཡོན་ཏན་སྐྱེ་ཡ་ཡོད་རེད་བ། གང་ལྟར་འོ་ད་ག་རེ་ཟེར་དགོས་རེད། ཕྱི་ནང་གསང་གསུམ་གྱི་ཡོན་ཏན། ཚེ་འདི་ཕྱི་ཀུན་ལ་ཕན་པའི་ཡོན་ཏན། འོ་ད་གང་ལྟར་དེ་འདྲའི་གི་ཡོན་ཏན་ཐམས་ཅད་ཡར་ངོའི་ཟླ་བ་ཟེར་ཡ་དེ་ཚེས་པ་1་ནས་15འི་ཟླ་བ་ལ་ཡར་ངོ་ཟེར་གྱི་ཡོད་རེད། ཚེས་པ་1་གི་ཟླ་བ་དེ་2་ལ་ཡར་འཕེལ། 2་དེ་3་ལ་འཕེལ། 15་སྐབས་ལ་ད་ཟླ་བའི་ཆ་ཤས་ཡོངས་སུ་རྫོགས་པ་ཆགས་ཀྱི་འདུག་དེ་ནང་བཞིན་ག་རེ་ཟེར་དགོས་རེད། གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་སོ་སོ་ལ་ཡ་ཡོན་ཏན་གཅིག་ནས་གཉིས། གཉིས་ནས་གསུམ། གསུམ་ནས་བཞི། དེ་ནས་100 200 1000་པའི་གྲངས་མེད་པ་ཅིག་གི་ཡོན་ཏན་རང་ལ་ཡ་འཕེལ་འགྲོ་གི་རེད་ཟེར། ད་དེ་ང་ཚོ་དགོས་ཡ་རེད་བ། ད་རེད་བ། དེ་ཡིན་དུས་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བར་འགྱུར་བ། འོ་ད་རྩ་ཚིག་ནང་ལ་གཙོ་བོ་འདི་གཉིས་གསུངས་འདུག་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བ། འོ་དེ་ལ་ཚེ་འདི་དང་འབྲེལ་བའི་ཉེས་པ་ཟད། ཡོན་ཏན་ཡར་ངོ། སྐྱེ་བ་ཕྱི་མ་དང་འབྲེལ་བའི་ཉེས་པ་ཟད། ཡོན་ཏན་ཡར་ངོ་རྩི་སྟངས་མང་པོ་ཡོད་རེད། འོ་ད་དེ་རེད། གང་ལྟར་བླ་མ་སྤྱན་རས་གཟིགས་ཀྱིས་དུས་རྒྱུན་དུ་གསུང་ཡ་དེ། ང་རང་ཚོ་ཡོན་ཏན་ཟེར་མཁན་དེའི་ནང་ལ་ཤེས་ཡོན་ལ་དེང་རབས་ཀྱི་ཤེས་ཡོན། དེ་ནས་ཅིག་སྲོལ་རྒྱུན་དང་འབྲེལ་བའི་ཆོས་དང་འབྲེལ་བའི་ཤེས་ཡོན་གཉིས་ཀ་ལ་དོ་སྣང་སྤྲད་དགོས་རེད་ཟེར་ཡ་གི་ཡོན་ཏན་འདི་ཚོ། འོ་ད་གང་ལྟར་ཆ་ཚང་ཡར་འཕེལ་གྱི་རེད། ད་དུང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ངས་སྔ་མ་ཞུས་ཡོད་པ། ག་རེ་ཟེར་ཡ་གི་དལ་བའི་རྟེན་ལ་ད་སངས་རྒྱས་ཀྱི་མ་རེད། ཡ་གི་སྒང་དེ་སངས་རྒྱས་ཀྱི་ཆོས་ནང་ལ་ཨ་ནི་ནང་པའི་ཚན་རིག་གི་ཡོན་ཏན། དེ་ནས་ནང་པའི་ལྟ་གྲུབ་ཀྱི་ཡོན་ཏན། ནང་པའི་སྒོམ་ཉམས་ལེན་གྱི་ཡོན་ཏན་ཡོད་རེད། འོ་འདི་ཚོ་གྲས་དེ་ཚང་མ་རང་ལ་ཐོབ་ནས་གོང་ནས་གོང་དུ་ཡར་འཕེལ་གྱི་རེད་གསུངས། ད་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར། དེ་འདྲའི་གི་འཕེལ་བར་འགྱུར་བར་བྱེད་མཁན་གྱི་བཤེས་གཉེན་ཟེར་ཏེ། བཤེས་གཉེན་དམ་པ་ཟེར་ཏེ། འཕེལ་བར་འགྱུར་བར་བྱེད་མཁན་དགེ་བའི་བཤེས་གཉེན་དམ་པ་དེ། ཨ་ནི་ག་རེ་བྱེད་དགོས་རེད། རང་གི་བསྟེན་སྟངས་དེ་རང་གི་ལུས་བས་ཀྱང་གཅེས་པར་འཛིན་ཟེར་དུས། སོ་སོའི་གི་ལུས་ལས་ཀྱང་ཨ་ནི་དགེ་བའི་བཤེས་གཉེན་དེ། གྲོགས་པོ་བཟང་པོ་དེ་དགེ་བའི་བཤེས་གཉེན་གལ་ཆེ་བ་ལྟ་དགོས་རེད། ཐ་ན་ཡིན་པའི་སྲོག་བཏང་དགོས་ཡོད་ན་ཡང་བཏང་དགོས་ཡ་འདྲ་བོ་དེ་འདྲ་གསུང་དགོས། ད་རང་གི་ལུས་བས་ཀྱང་གཅེས་པར་འཛིན་དགོས་རེད། དེ་འདྲའི་གི་གཅེས་པར་འཛིན་པ་དེ་ རྒྱལ་བའི་སྲས་ཀྱི་ལག་ལེན་རེད། ང་རང་ཚོ་ཡང་དེ་ལྟར་བྱེད་དགོས་རེད་གསུང་ཡ་དེ་ལ་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཅེས་གསུངས་ཟེར། ད་འདི་གཅིག་འགྲིག་སོང་ཨ། དེ་བྱས། ད་འདི་ལ་དོན་འགྲེལ་ཅིག་ཞུ་གི་ཡིན་རེད་བ། ད་དོན་འགྲེལ་དེ་ལ། དོན་འགྲེལ་དེ། ད་ད་གིན་བོད་ཀྱི་བླ་མས་གསུངས་པ་ནང་བཞིན། དང་པོ་བླ་མ་བླ་མར་བསྟེན་གསུངས་རེད། བྱས་ཙང་དེ་ཡིན་པ་ཡིན་དུས། དང་པོ་ང་རང་ཚོ་ལས་དང་པོ་བ་ང་རང་ཚོའི་གི་ཨ་ནི་ཤེས་ཡོན་སྤྱི་དང་ནང་པ་སངས་རྒྱས་པའི་ཤེས་ཡོན་སློབ་སྦྱོང་བྱེད་ཀྱི་ཡིན་པ་ཡིན་ན། དང་པོ་དགེ་རྒན་བཟང་པོ་གཅིག་གྲོགས་བཟང་པོ་གཅིག་ཨ་ནི་རང་གིས་བསྟེན། ད་ད་དུང་འདི་སྒང་ལ་ཨ་ནི་མཁས་གྲུབ་གཉིས་ལྡན་གྱི་བླ་མ་བཟང་པོ་ཅིག་བསྟེན་ཐུབ་ན་དེ་བས་ཀྱང་མཆོག་རེད། ད་གྲོགས་བཟང་པོ་འདྲ་པོ་ཅིག་ཨ་ལས་སྔོན་ལ་གྲོགས་པོ་འདྲ་པོ་ཅིག་བསྟེན་འགྲིག་དང་པོ་ནས་བླ་མ་བསྟེན་དགོས་མ་རེད། བླ་མ་ཟེར་མཁན་དེ་བསྟེན་སོང་ན་ཡང་དམ་ཚིག་སྲུང་དགོས་པ་ཡིན་ཙང་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ནས་བླ་མ་མ་བསྟེན་པ་བྱས། ནང་པ་སངས་རྒྱས་པའི་གི་ཤེས་ཡོན་ཚད་དང་ལྡན་པ་ཡོད་བསྡད་མཁན། ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་གང་ཅིའི་གི་ཐོག་ལ་ཤེས་ཡོན་ཚད་དང་ལྡན་པ་ཡོད་པ། དེ་སྒང་ལ་ཡང་ཉམས་མྱོང་གང་ལ་གང་འཚམ་ཡོད་བསྡད་པ། དེ་འདྲའི་ཅིག་གི་མཚན་ལྡན་གྱི་ཨ་ནི་ཅིག་གི་གྲོགས་པོ་ཅིག་ཨ་ནི་སོ་སོའི་གི་ཆོས་གྲོགས་ཀྱི་འདུ་ཤེས་བཞག་དེའི་རྩ་ནས་སློབ་སྦྱོང་བྱས། དེ་ནས་ག་ལེ་ག་ལེ་ཤེས་ཡོན་འདི་གཅིག་གཉིས་རག་ཡོང་དུས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་འདུག་ད་ང་ཚོ་སྔོན་མ་སློབ་གྲྭ་འགྲོ་དུས་ཙམ་པ་དང་པོ་གང་ཡང་ཤེས་ཀྱི་མེད། ད་ཀ་ཁ་ག་ང་ལ་སོགས་པ་ABCD ཚོ་སློབ་གྲྭ་བསླབ་མཁན་གྱི་རྒན་ལགས་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ང་ལ་ང་ཚོ་ཞེ་པོ་ཕན་སོང་། དེ་ནང་བཞིན་ད་ལྟ་ཆོས་གྲོགས་འདི་གིས་ང་ལ་ཕན་གྱི་འདུག་ཟེར་བསམ་བློ་འཁོར་ཡོང་དུས་ཨ་ནི་གཞི་ནས་དེ་ལ་ཡ། ནང་ཆོས་ཀྱི་དགེ་རྒན་ཙམ་བསྟེན། བླ་མ་མ་བསྟེན་པ་བྱས། དགེ་རྒན་ཙམ་བསྟེན། དཔེར་ན་ང་ཚོ་སློབ་གྲྭ་ཁག་གི་དགེ་རྒན་ནང་བཞིན། ད་དེང་སང་ལྟ་གྲུབ་རྒན་ཟེར་ཡོད་རེད་བ། འོ་དེ་འདྲའི་བཟོ་འདྲ་ཅིག་དགེ་རྒན་བསྟེན། ཡང་ནང་ཆོས་སྦྱངས། འདུག་བྱས་ནས་སོ་སོ་གི་ཁོ་རང་ལ་ཡ་ག་ཚོད་རེད། ཅིག་གི་བསམ་བློ་ཡག་པོ་བཏང་པའི་ཐོག་ནས་དགེ་རྒན་བསྟེན། ད་དེ་ནས་སོ་སོ་ལ་ཡང་དངོས་གནས་སངས་རྒྱས་ཀྱི་ཆོས་ཀྱི་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཐོབ་དགོས་ཀྱི་འདུག་ཟེར་ཅིག་གི་དམིགས་ཡུལ་དེ་ཡོད་ན། ཨ་ནི་བརྟག་དཔྱད་བྱེད་པ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་དགེ་རྒན་དེ་དགེ་རྒན་ཙམ་མ་ཡིན་པ། གྲོགས་པོ་ཙམ་མ་ཡིན་པ། ཨ་ནི་བླ་མ་རང་བསྟེན། ཡིན་ནས་བརྟག་དཔྱད་བྱས་ནས་རེད་ད། བརྟག་དཔྱད་བྱས་ནས་སོ་སོ་གི་དཔེ་བརྟག་དཔྱད་ག་རེ་བྱེད་དགོས་ཡོད་ཆ་ཚང་བྱས་ནས། ཨ་ནི་གཞུག་མ་འགྱོད་པ་མེད་པ་ཅིག་ཡོང་ཡག་གི་བརྟག་དཔྱད་བྱས་ནས་ཨ་ནི་དགེ་རྒན་བསྟེན། ད་དེ་འདྲའི་གི་དང་པོ་བླ་མ་བླ་མ་བསྟེན་གསུངས་པ་ནང་བཞིན་བླ་མ་བསྟེན་དུས་ད་གསུམ་དོ་སྣང་སྤྲད་དགོས་རེད། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད། དེ་དེ་ཇི་ལྟར་བསྟེན་པའི་ཚུལ་ཟེར་ས་བཅད་གསུམ་དེ་ད་དཔེ་མ་སྲིད་གལ་ཆེན་པོ་ཡིན་པ་རེད། བསྟེན་བྱ་དགེ་བའི་བཤེས་གཉེན་ཟེར་མཁན་དེ་ལ། ཨ་ནི་དགེ་བའི་བཤེས་གཉེན། ཨ་ནི་གཅིག་གི་དགེ་བའི་བཤེས་གཉེན་གྱི་མཚན་ཉིད་རབ། ཡོན་ཏན་བཅུ་ལྡན། འབྲིང་ཡོན་ཏན་དྲུག་ལྡན། ཨ་ནི་ཐ་མ་ཡོན་ཏན་གཉིས་ལྡན་ཅིག་དགོས་རེད། འོ། དེ་འདྲའི་གི་ཐོག་ནས་ཨ་ནི་དགེ་བའི་བཤེས་གཉེན་བསྟེན། ད་དོན་དག་མདོར་བསྡུས་ན། བླ་མ་སྤྱན་རས་གཟིགས་གསུང་ཡ་དེ་ཡག་ཤོས་རེད། མཁས་བཙུན་བཟང་གསུམ་ལྡན་པའི་དགེ་རྒན་ཅིག་བླ་མ་བསྟེན། ཡང་ན་མཁས་གྲུབ་གཉིས་ལྡན་གྱི་ཨ་ནི་ཅིག་བླ་མ་བསྟེན། མཁས་གྲུབ་གཉིས་ལྡན་ཟེར་ཡ་དེ་ཡང་ཆོ་ག་ཕྱག་ལེན་ལ་མཁས་པ་དེ་འདྲ་མ་རེད། ལུང་སྡེ་སྣོད་གསུམ་ལ་ཨ་ནི་མཁས་པ། སྡེ་སྣོད་གསུམ་ནས་གསུངས་པའི་བསླབ་པ་གསུམ་གྱི་རྟོགས་པའི་ཡོན་ཏན་གང་འཚམ་ཡོད་བསྡད་མཁན་དེ་འདྲ་གི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་ཚོ་བསྟེན། བསྟེན་བྱ་དགེ་བའི་བཤེས་གཉེན། བསྟེན་བྱ་སློབ་མའི་མཚན་ཉིད་ཡང་སོ་སོ་ལ་ཡང་སློབ་མའི་མཚན་ཉིད་ཚང་དགོས་རེད། སོ་སོ་ལ་སློབ་མའི་མཚན་ཉིད་ག་རེ་ཚང་དགོས་ལབ་ན་མ་མཐའ་ཡིན་པས། སོ་སོ་རང་ཉིད་གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བ་ཞིག་བློ་གཟུར་གནས་པ། བློ་གྲོས་དང་ལྡན་པ། ཨ་ནི་གཅིག་གི་དོན་གཉེར་ཡོད་པ། དེའི་སྒང་ལ་རང་གི་དགེ་བའི་བཤེས་གཉེན་དེ་ལ་དད་པ་མོས་པ་ཡོད་པ་བཞི་ཚང་དགོས་རེད། ཁྱད་ཆོས་བཞི། འདུག་བྱས་བསྟེན་བྱ་སློབ་མའི་མཚན་ཉིད། དེའི་དེ་ཇི་ལྟར་བསྟེན་པའི་ཚུལ་ཟེར་ཡ་དེ་ལ་ཨ་ནི་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན། དགེ་བའི་བཤེས་གཉེན་མ་བསྟེན་པའི་ཉེས་དམིགས། ཨ་ནི་དགེ་བའི་བཤེས་གཉེན་ཇི་ལྟར་བསྟེན་པའི་ཚུལ་བྱས་ནས་གསུམ། ད་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་རྒྱས་པ་ཞུ་དགོས་མི་འདུག་ད་གིན་དེ་ཡག་པོ་འདུག་དགེ་བའི་བཤེས་གཉེན་བསྟེན་ན་ཨ་ནི་ཉེས་པ་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་དགོས་ཀྱི་རེད་ཟེར་དེ་འདྲ་གསུངས་འདུག་ད་དེའི་སྒང་ལ་དགེ་བའི་བཤེས་གཉེན་བསྟེན་སོང་ན་མདོར་བསྡུས་ན་ཚ་ཚ་ནང་བཞིན་གྱི་ཕན་ཡོན་ཡོད་རེད། ཚ་ཚ་ནང་བཞིན་ཟེར་ན་ཧ་གོ་འདུག་བས། དཔེར་ན་སྟོན་པའི་གི་སྐུ་ཡི་རི་མོ་ཡོད་རྒྱུ་གི་ཚ་ཚ་ཅིག་འཁྱེར་ཡོང་། འདམ་བག་ཅིག་འཁྱེར་ཡོང་ན། ད་དེ་རི་མོ་དེ་འདམ་བག་དེ་སྒང་ལ་ཐག་ཏུ་གཞུས་པ་ཡིན་ན། དེ་ཡི་རི་མོ་ག་རེ་ཡོད་པ་དེ་འདམ་བག་དེ་ལ་སེལ་གི་འདུག་བ། བྱས་ཙང་འདམ་བག་དེ་ག་རེ་སློབ་མ། ཚ་ཚ་དེ་ག་རེ་བླ་མ། སློབ་མ་དེ་གིས་སློབ་མ་འདམ་བག་ལྟ་བུ་དེ་གིས་བླ་མ་ཚ་ཚ་ཡག་པོ་འདྲ་བོ་ཅིག་བསྟེན་པ་ཡིན་ན། ཚ་ཚ་དེ་ལ་ཡོད་པའི་རི་མོ་ གདམས་པ་ལ་གོ་བ་ནང་བཞིན་བླ་མ་དེ་ལ་ཡོད་པའི་ཡོན་ཏན་ཚང་མ་སློབ་མ་དེ་ལ་ཐག་རག་གི་ཡོད་ད། ཕན་ཡོན་འདིར་ད་རྡོག་རྡོག་བཤད་པ་ཡིན་ན། དཔེ་གོ་བདེ་པོ་འདུག་བ། འོ་འདུག་སེ་བྱས། ད་འོ་ན། བླ་མ་མ་བསྟེན་ན་ད་ག་རང་རེད། གདམས་པ་ཡོད་ན་ཡང་ཚ་ཚ་ཁོ་ལ་རྒྱབ་རོགས་མ་བྱས་ན་ཚ་ཚ་གི་རི་མོ་དེ་ལེགས་མ་རེད་བ། དེ་ནང་བཞིན་གྱི་སོ་སོ་སློབ་མ་ཡིན་ན་ཡང་བླ་མ་མ་བསྟེན་པ་བྱས་ན། རེད་བ། སོ་སོ་དེ་བླ་མ་མ་བསྟེན་ནས་བསྡད་ན་བླ་མའི་ཡོན་ཏན་རང་ལ་རག་ཡ་ག་ཡོད་མ་རེད། འོ་ད་དེ་རེད། འདི་གཅིག་བྱས། ད་འདི་ལ་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་རྒྱས་པོ་ཞེ་པོ་ཅིག་ཞུ་མ་དགོས་པ་བྱས། སྙིང་པོ་འདི་ལ་ཡིན་ན་དེ་འདྲ་ཅིག་བྱས། ད་གལ་ཆེ་ཤོས་དེ་བསྟེན་ཚུལ་དེ་རེད། ད་བསྟེན་པའི་ཇི་ལྟར་བསྟེན་པའི་ཚུལ་ལ་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་གཉིས། བསམ་པས་བསྟེན་ཚུལ་ལ་རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ་བྱས་ནས་གཉིས། དེའི་ནང་ནས་རྩ་བ་དད་པ་སྦྱང་བ་ཟེར་འདི་ཤེས་དགོས་རེད། སློབ་མ་ཞིག་གིས་བླ་མ་དེ་ལ་ཨ་ནི་དད་པ་ག་འདྲས་སྐྱེ་དགོས་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ང་རང་ཚོ་ཅིག་ག་རེ་ཟེར་ནམ་རྒྱུན་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ཅིག་ག་ཚོད་རེད། སངས་རྒྱས་དང་འདི་འདྲས་དང་འདི་འདྲས་ལ་ད་ཅིག་ང་དད་པ་ཡོད་ཟེར་ཅིག་ཡོད་རེད་བ། ཡ་མ་ཡོད་མེད་ཅིག་ཡོད་རེད་བ། དེ་འདྲས་མ་རེད། སློབ་མས་བླ་མ་ལ་ཡ་དད་པ་སྐྱེ་སྟངས་དེ་ག་རེ་རེད་ལབ་ན། བླ་མ་ལ་ཡ་སྐྱོན་གྱི་ངོས་ནས་ལྟ་བ་ཅིག་ཡོད་རེད་བ། དེ་རྣམ་པ་ཐམས་ཅད་དུ་བཀག་བླ་མ་ལ་ཡོན་ཏན་གྱི་ངོས་ནས་ལྟ་བ་ཅིག་ཡོད་རེད་བ། དེ་གོང་འཕེལ་དུ་བཏང་ནས། ཇི་ཙམ་གྱིས་བླ་མ་ལ་ཡོན་ཏན་མང་བ་མཐོང་བ་ཚོད་ཀྱིས་རང་གི་སེམས་ཀྱི་དགའ་སྣང་། ཡིད་ཆེས། ཨ་ནི་ཅིག་གི་དང་བ་ཤུགས་ཆེ་རུ་འགྲོ་གི་ཡོད་རེད། བྱས་ཙང་ཀ་དད་པ་སྦྱང་ཟེར་ཡ་དེ་བླ་མ་ལ་ཡོན་ཏན་བལྟས་པའི་ཐོག་ནས་ཨ་ནི་དད་པ་གོང་འཕེལ་དུ་བཏང་ཡ་དེ་རེད། འོ་ད་དེ། རེད་བ། ག་ས། ཅིག་གི་ག་ས། སྐྱོན་གྱི་ངོས་ནས་བསམ་པ་ཡིན་ན་ཡོན་ཏན་མི་འབྱུང་དངོས་གྲུབ་མི་ཐོབ། ཡོན་ཏན་གྱི་ངོས་ནས་བལྟ་ན་ཨ་ནི་རང་ལ་ཡོན་ཏན་ཡང་ཐོབ་པ་དངོས་གྲུབ་ཡང་ཐོབ་པ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་དུས་གཙོ་བོ་དེ་ཅིག་བྱས། ད་དེ་ནས་སློབ་མའི་ངོས་ནས་བླ་མ་ལ་ཡ་སྦྱོར་བས་བསྟེན་ཚུལ་མ་རེད་ག་རེ་ཟ། གུས་ཞབས་སྐྱེ་སྟངས་དེ་ག་འདྲས་སྐྱེ་དགོས་རེད། ལབ་ཡོང་དུས་སྤྱིར་བཏང་བླ་མའི་གི་ཡོན་ཏན་ག་ཚོད་མང་ང་མཐོང་ན་གུས་ཞབས་ད་སྐྱེ་གི་རེད། ཡིན་ནའི་གལ་ཆེ་ཤོས་དེ་བཀའ་དྲིན་བསམ་བློ་བཏང་དགོས་རེད། དཔེར་ན་ང་རང་ཚོ་སྤུ་གུ་དེ་ཚོ་གིས་རང་གི་ཕ་མ་ལ་ཡ་གུས་ཞབས་ག་འདྲས་སླེབས་དགོས་རེད་ལབ་ན། སྤུ་གུ་དེ་གིས་ཚོར་དགོས་རེད་བ། ང་སྐྱེས་པ་ནས་ད་ལྟ་བར་དུ་ཨ་ནི་ཕ་མས་ཀྱིས་ང་ལ་ཡ་བྱམས་སྐྱོང་འདི་འདི་བྱས་སོང་། རོགས་པ་འདི་འདི་བྱས་སོང་བྱས་ནས། ག་ཚོད་ཀྱིས་ཕ་མས་ཀྱིས་རང་ལ་རོགས་པ་བྱས་པའི་བཀའ་དྲིན་དེ་ཇི་ཙམ་གྱིས་མང་ང་བསམ་བློ་འཁོར་བ་ཡིན་ན། གུས་ཞབས་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ཨ་ནི། སློབ་མ་དེ་གིས་རང་གི་བླ་མ་གི་ཡོན་ཏན་གྱི་སྒང་ལ་བླ་མས་རང་ལ་བཀའ་དྲིན་འདི་བསྐྱངས་སོང་འདི་བསྐྱངས་སོང་ཟེར་ཡ་གི་བསམ་བློ་ག་ཚོད་མང་ང་བཏང་ཡིན་ན་ཨ་ནི་གུས་ཞབས་སླེབས་ཀྱི་ཡོད་རེད། ད་བཀའ་དྲིན་འདི་བསྐྱངས་སོང་ཟེར་ཡ་གི་བསམ་བློ་བཏང་ཡ་དེ་ལ་བཀའ་དྲིན་དེ་ལ་བཞི། རེད་བ། དང་པོ་ཉིད་ལ་བཀའ་དྲིན་ཆུང་ཤོས་ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན། རང་ཉིད་ལ་ཡ་ཆོས་བྱེད་པའི་གནས་སྐབས་ལ་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པ་རོགས་པ་བྱས་པ་དེ་བཀའ་དྲིན་ཆུང་ཤོས། དེ་ཡང་བཀའ་དྲིན་རེད་བསམ། དེ་ལས་ཀྱང་བཀའ་དྲིན་ཆེ་བ་དེ་བླ་མས་རང་ལ་ཡ་ཆོས་གསུངས་སོང་ཟེར་ནས་ཆོས་གསུངས་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན་དེ་རྩ་ཆེན་པོ་ག་དུས་མཐོང་གི་རེད་ལབ་ན། ག་ཚ་མཐོང་ཡ་ལ། ཆོས་དེ་རྩ་ཆེན་པོ་མཐོང་གི་རེད། ཆོས་དེ་ག་ཚོད་རྩ་ཆེན་པོ་མཐོང་ཐུབ་ན་ཆོས་དེ་ང་ལ་བླ་མ་འདི་གིས་གནང་རེད་ཟེར་དུས་ཞེ་པོ་ཅིག་གིས་འཁོར་གི་རེད། དཔེར་ན་པེ་ཤག་ཞེ་པོ་ཅིག་གིས་པེ་ཤག་ལ་རིན་ཐང་མཐོང་མཁན་ཅིག་ཡིན་ན། ཨོ་མི་འདི་གིས་ང་ལ་པེ་ཤག་སྤྲད་སོང་ཟེར་དུས་ཞེ་པོ་ཅིག་གིས་བཀའ་དྲིན་བསམ་ཡ་འདུག་བ། ཁ་ལག་གལ་ཆེན་པོ་བརྩི་མཁན་ཅིག་ཡིན་ན་ཁ་ལག་སྤྲད་སོང་ཟེར་ན་འདི་འདུག་བ། དུག་ལོག་གལ་ཆེན་པོ་འདི་སོ་སོ་གི་ལྟ་སྟངས་ཅིག་འདུག་བ། བྱས་ཙང་ཆོས་དེ་རྩ་ཆེན་པོ་ཡིན་པ་ཅིག་གི་ཚོར་སྣང་ཡོད་ན། དེ་བླ་མས་རང་ལ་ཡང་གནང་སོང་ཟེར་དུས་ཞེ་པོ་ཅིག་བཀའ་དྲིན་དྲན་ཡ་ཡོད་རེད། ད་ཆོས་རྩ་ཆེན་པོ་ཡིན་པ་དེ་ག་འདྲས་ཟེར་ནས་ཨ་ནི་བསམ་བཏང་དགོས་རེད་ལབ་ན་དེ་ལས་སླ་པོ་རེད། དཔེར་ན། རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ནང་ལ། འདྲེན་པ་མཆོག་དེ་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་དེ། ཐབས་གང་ཞིག་གིས་འཕེལ་བར་གྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་གསུངས་འདུག་བ། སངས་རྒྱས་ཀྱི་ཆོས་ལབ་ཡ་དེ་ད་ག་སེ་བྱུང་ཡོད་མ་རེད་ད། འདྲེན་པ་མཆོག་སྟོན་པ་ཤཱཀྱ་ཐུབ་པས་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས། དེ་ནས་མཐར་མངོན་པར་རྫོགས་པར་སངས་རྒྱས། དེ་ནས་སངས་རྒྱས་པའི་རྗེས་སུ་ཨ་ནི་གཞི་ནས་ཚངས་པ་དང་བརྒྱ་བྱིན་ལ་སོགས་པས་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ལ་བབ་སོང་ཟེར་ནས་ཡར་ཞུས་ཡོང་དུས་གཞི་ནས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་གསུངས་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་གང་གསུངས་བཞག་པ་དེ་ད་ག་སེ་ཁྲོམ་ནས་ཉོས་ཆོག་ཆོག་ཡོད་མ་རེད་ད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཁྲོམ་ནས་ཉོས་ཆོག་ཆོག་པེ་ཤག་ཡོད་ན་ཚང་མ་རག་གི་ཡོད་པའི་བཟོ་འདྲ་བོ། རེད་བ། ཁ་ལག་ནང་བཞིན་ཅིག་ཟ་ཆོག་ཆོག་འདྲ་བོ་དེ་འདི་རེད་སྐད་ཆ་དེ་ཡོད་མ་རེད་ད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དང་པོ་ག་འདྲ་བྱུང་འདུག་ཟེར་དུས། སངས་རྒྱས་ཤཱཀྱ་ཐུབ་པ་གིས་བསྐལ་ཆེན་གྲངས་མེད་གསུམ་ལ་དཀའ་ལས་བསྐྱོན་ནས་ཨ་ནི་ཅིག་གིས་ ཨ་ནི་གསུངས་བཞག་པའི་ཆོས་རེད། བཅོམ་ལྡན་འདས་ཀྱིས་མཛད་པ་12་མཛད་པའི་སྐབས་ལ་ཡང་ཨ་ནི་ག་ཚོད་རེད། ལོ་དྲུག་དཀའ་སྤྱད་མཛད་ནས་མཛད་པ་རྣམ་པ་དེ་མཛད་ནས་ཨ་ནི་དེ་ནས་ཆོས་བྱུང་བཞག་པ་རེད་འདུག་བ། སོ་སོའི་གི་བླ་མ་གིས་གསུངས་ཡོང་དུས་ཡང་ཆོས་དེ་ད་ག་གསུང་གི་ཡོད་མ་ད། བླ་མ་སྐྱེས་ཙམ་ནས་ཆོས་དེ་བཤད་ཐུབ་མཁན་ཆགས་ཡོད་མ་རེད། བླ་མ་དེ་གིས་ཆོས་དེ་གི་དོན་དག་ལ་ལོ་20 30 40 དཀའ་ལས་བརྒྱབ་ནས་རེད་བ། གཅིག་གིས་ཐོས་བསམ་བྱེད་ས་ལ་ཐོས་བསམ། སྒོམ་བརྒྱབ་ས་ལ་སྒོམ་བརྒྱབ། ཨ་ནི་གཅིག་ད་དེ་དུས་དཀའ་ལས་ག་ཚོད་ཡོད་རེད་ད། དེ་འདྲའི་ཐོག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཆོས་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཡིན་པ་ཅིག་རང་གིས་མཐོང་ན། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས། ད་དུང་ཁྱེད་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་འབར་མ་ཟེར་དེ་ཀློག་དང་། སྟོན་པ་ཤཱཀྱ་ཐུབ་པས་ཀྱིས་སངས་རྒྱས་ཀྱི་ཆོས་ཀྱི་ཆེད་དུ་རང་གི་ལུས་བློས་བཏང་བ། སྐྱེ་དམན་སྤུ་གུ་བུ་ཕྲུག་དང་བཅས་པ་བློས་བཏང་བ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཡས་ཀྱི་དོན་དག་ལ་ཤ་པགས་པ་དེ་ཚོ་ཤོག་གུ་ནང་བཞིན་ཟོས། ཨ་ནི་ཁྲག་དེ་ཚོ་སྣག་ཚ་ནང་བཞིན་ཟོས། རུས་ཁོག་དེ་ཚོ་སྨྱུ་གུ་བཟོས་ནས་ཨ་ནི་བྲིས་ནས་དེ་འདྲ་བྱས་ནས་སྦྱངས་གནང་ཡོད་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་འདྲ་གི་ཆོས་དེ་རྩ་ཆེན་པོ་ཡིན་པ་མཐོང་ཡོང་དུས། ད་ཆོས་དེ་དངོས་གནས་བླ་མ་གིས་ང་ལ་གནང་རེད་ཟེར་དུས་ཆོས་གསུངས་པའི་བཀའ་དྲིན་ཞེ་པོ་དྲན་ཡ་ཡོད་རེད། ཨ་ནི་གཞི་ནས་འདིའི་སྒང་ལ་ཨ་ནི་ག་རེ་ཟེར་དེ་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཆོས་གསུངས་པ་མ་ཚད་ཉམས་ལེན་བྱེད་རུ་བཅུག་ནས། ཁྱོད་ཆོས་ལ་སློབ་སྦྱོང་བྱས་པ་ཙམ་གྱིས་འགྲིག་གི་མ་རེད། ཤེས་པ་ཙམ་འགྲིག་གི་མ་རེད། སྒོམ་ཉམས་ལེན་བྱེད་དགོས་རེད་ཟེར་ནས་དེ་གི་ལུང་ཁྲིད། སྒོམ་ལུགས་སྒོམ་སྟངས་ཆ་ཚང་མར་བསླབ། སྒོམ་རུ་བཅུག་ཨ་ནི་དེ་གཞུག་ག་འདྲས་བྱུང་སོང་སྐད་ཆ་དྲིས། དེ་བྱས་ནས་རྟོགས་པ་རྒྱུད་ལ་སྐྱེ་ཡག་གི་གྲོགས་བྱེད་པ་དེ་དེ་ལས་བཀའ་དྲིན་ཆེ་བ་རེད། ད་ཟང་ཟིང་གི་འཁོར་དུ་འདུས་པ་ཆོས་གསུངས་པ། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་གསུམ་འདི་བླ་མ་ལ་འཁོར་ཡོང་དུས། དེ་འདྲའི་བླ་མའི་བཀའ་དྲིན་བསྐྱངས་སྟངས་དེ་སངས་རྒྱས་གཞན་གྱིས་གནང་མེད་པ་ཡིན་ཙང་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཟེར་འདུག་བསམ་བློ་འཁོར་བ་རེད། འོ་ད་འདུག་ས་རེད། འོ་འདི་བསམ་བློ་བཏང་དགོས་རེད། ད་འདི་བར་དུ་བསམ་པས་བསྟེན་ཚུལ་ཞུས་ཚར། ད་སྦྱོར་བས་བསྟེན་ཚུལ་དེ་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་བསམ་པས་བསྟེན་ཚུལ་ཧ་གོ་སོང་ང་། རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ་དེ་རེད། ད་སྦྱོར་བས་བསྟེན་ཚུལ་དེ་ག་རེ་རེད་ཟེར་ན། འོ། ཨ་ནི་ག་ས། རྙེད་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱ་བ། བཀའ་བཞིན་སྒྲུབ་པ། རང་གི་བླ་མ་ལ་ཡང་ཚོགས་བསགས་པའི་ཆེད་དུ། རང་ཉིད་ཚོགས་བསགས་སྒྲིབ་པ་སྦྱང་བའི་ཆེད་དུ། ཟས་གོས་གནས་མལ་ལ་སོགས་པ་ནོར་ལོངས་སྤྱོད་ཕུལ་ཡ། བླ་མ་ལ་ཡ་ཨ་ནི་དེ་འདྲའི་ག་ཚོད་རེད། སྙུང་གཞི་བཞེས་པའི་སྐབས་ལ་ག་ས་བླ་མ་ལ་ཡ་ད་ནི་རོགས་པ་བྱེད་དགོས་ཡ། དེ་འདྲའི་རོགས་པ་བྱེད་ཡ། འོ་དུག་ལོག་བཀྲུ་ཡ་ལ་སོགས་པའི། ཨ་ནི་ཁ་ལག་བཟོ་ཡ་ལ་སོགས་པ་ཞབས་ཕྱི་སྒྲུབ་ཡ། ད་དེ་ནི་འདིའི་སྒང་ལ་ག་རེ་ཟེར་དགོས་རེད། ཨ་ནི་བླ་མས་ཀྱིས་སོ་སོ་ལ་ཡ་འདི་བྱེད་འདི་མ་བྱེད་ཟེར་ཡ་གི་བཀའ་གནང་བ་དེ་ཚོ་རང་གི་བཀའ་བཞིན་དུ་སྒྲུབ་ཡ། འོ་འདི་སྦྱོར་བས་བསྟེན་ཚུལ་རེད། དེ་ནང་ནས་གལ་ཆེ་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ཕུལ་དགོས་རེད། འོ་ད་འདི་འགྲིག་ཤག་ད་ངས་ཡང་ད་འདི་ཞུ་ཡ་དེ་ད་ལྟ་བླ་མ་བསྟེན་ཚུལ་དེ་ཞུས་ཚར་ཡིན། ད་མདོར་བསྡུས་པ་ཡིན་ན། ང་རང་ཚོ་ད་ལྟ་འདི་ནང་ལ་གྲོགས་ངན་པ་སྤངས་ནས་རང་གི་བླ་མ་བསྟེན་དགོས་རེད། དགེ་བའི་བཤེས་གཉེན་བསྟེན་དགོས་རེད། དོན་བསྡུ་ནས་ཞུ་དགོས་ད། གྲོགས་ངན་པ་སྤངས་ནས་དགེ་བའི་བཤེས་གཉེན་བསྟེན་དགོས་རེད། འོ་ན་གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་དེ་ནང་ནས་དགེ་བའི་བཤེས་གཉེན་བསྟེན་ཡ་དེ་ད་ལྟ་ཞུས་སོང་བ། ཨ་ནི་བསམ་པས་བསྟེན་ཚུལ། རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་བསྐྱེད་པ་དང་། སྦྱོར་བས་བསྟེན་ཚུལ། རྙེད་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱ་བ། བཀའ་བཞིན་སྒྲུབ་པ་བཅས་ཀྱི་ཐོག་ནས་ཨ་ནི་བསྟེན་དགོས་རེད། འདི་ངས་ཞུས་སོང་ཨ། འདི་ཐུགས་ལ་ཡང་བཞག་ཨ། ད་ངས་མཐའ་མ་དེ་འདི་ཞུ་སྙིང་འདོད་བྱུང་། ད་ད་ལྟ་ཆོས་འདི་གསན་མཁན་རྣམ་པ་ཚོ་གི་ནང་ལ་ང་རང་ཚོ་མི་མང་ད་སྣ་ཚོགས་ཡོད་ཀྱི་རེད། དེ་ནི་ཅིག་གི་གཞོན་སྐྱེས་མང་པོ་ཡོད་རེད། ད་སྤྱིར་བཏང་གི་མི་མང་ཚོ་གི་ད་འདི་ནང་ལ་མི་མང་ག་རེ་ཡིན་ནའི། བོད་པ་ཡིན་ནའི་ག་རེ་ཡིན་ནའི། ད་མི་རིགས་ག་རེ་ཡིན་ན་ཡང་རང་རང་གི་གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་ལ། རང་རང་གི་རྩ་བའི་བླ་མ་དང་འབྲེལ་བའི་དགེ་བའི་བཤེས་གཉེན་དེ་ཚོ་ལ་ད་ལྟ་ཞུས་པ་ནང་བཞིན། བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་རེད། འདི་སྤྱི་ཡོངས་ལ་ཞུས། ད་དེ་ནས་བོད་པའི་མི་རིགས་ཡིན་མཁན། འཕགས་པ་སྤྱན་རས་གཟིགས་ཡི་དམ་ལ་བརྟེན་ནས་སྤྱན་རས་གཟིགས། ད་ལྟ་སྤྱན་རས་གཟིགས་སྐུ་ཞབས་རློན་པ་རྩ་ནས་ད་དུས་འཁོར་དབང་ཆེན་ལ་སོགས་པ་ཞུས་མྱོང་མཁན་གྱི་མི་མང་རྣམ་པ་དང་གཞོན་སྐྱེས་རྣམ་པ་དང་། ད་གང་ལྟར་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་བླ་མ་བསྟེན་མྱོང་བ་ཚོ་གིས། ད་ད་ལྟ་སྔར་བཤེས་གཉེན་བསྟེན་ཚུལ་སྐོར་སློབ་སྦྱོང་བྱས་ནས་ཤེས་མེད་ན། ད་ད་ལན་གསལ་པོ་ཤེས་སོང་ཨ། བྱས་ཙང་ད་སོ་སོའི་གི་ད་ཅིག་གི་བླ་མ་སྤྱན་རས་གཟིགས་དེ་ལ་སེམས་གཏིང་ནས་དད་པ་དང་གུས་པ་མོས་པ་ཨ་ནི་ཅིག་གི་ཡག་པོ་བྱེད་ཡ་དང་། ཨ་ནི་གཙོ་བོ་དེ་ཨ་ནི་ཅིག་གི་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ཡག་པོ་ཅིག་ཕུལ་དགོས་ཀྱི་རེད། དེ་བྱུང་ན་འདི་ཕྱི་ཀུན་ཏུ་ཕན་པ་ཡོང་གི་རེད། བླ་མ་སྤྱན་རས་གཟིགས་ཀྱི་བཀའ་བཞིན་བསྒྲུབས་ན་ སོ་སོ་མི་སྒེར་གཅིག་གི་འདི་ཕྱི་དོན་ལྡན། ཨ་ནི་གཅིག་གི་གནས་སྐབས་དང་མཐར་ཐུག་ལ་ཕན་པ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་དངོས་དང་བརྒྱུད་པའི་ཕན་ཐོགས་ཡོད་པ་རེད། བླ་མ་སྤྱན་རས་གཟིགས་ཀྱི་བཀའ་བཞིན་སྒྲུབ་པ་ཡིན་ན་སོ་སོ་མི་སྒེར་ལ་ཕན་པ་ཙམ་དུ་མ་ཟད་པའི་རང་གི་ཁྱིམ་ཚང་དང་རང་ཨ་ནི་མི་རིགས་དང་རང་གི་མི་མང་དང་རྒྱལ་ཁབ་ལ་ཡང་ཕན་འགྲོ་གི་རེད། བླ་མ་སྤྱན་རས་གཟིགས་ཀྱི་བཀའ་སྒྲུབ་ཡོང་དུས་བོད་གངས་ཅན་ཟེར་ཡ་གི་འོ་ད་བོད་མི་རིགས་སྤྱི་དང་བོད་ལྗོངས་ཡོངས་ལ་ཡང་ཕན་འགྲོ་གི་ཡོད་རེད། འོ་དེ་འདྲས་དེ་ཨ་ནི་ཚང་མས་ཡག་པོ་ཞིག་གནང་ཐུབ་པ་གནང་རོགས་གནང་ཞུ། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།